དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཚོགས་གཙོ་ལགས་ཀྱིས་བཀའ་གནང་བ་གཞིར་བཟུང་། བལ་ཡུལ་མཆོད་རྟེན་རྣམ་གསུམ་གྱི་སྐོར་དེ་པར་རིས་ས་ཁྲ་དང་སྦྲགས་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། བལ་ཡུལ་མཆོད་རྟེན་རྣམ་གསུམ་དེ་ཕལ་ཆེ་བ་གིས་མཁྱེན་གྱི་ཡོད་རྒྱུ་རེད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་རང་ན་ཡོད་པའི་བྱ་རུང་ཁ་ཤོར་མཐོང་གྲོལ་གྱི་མཆོད་རྟེན་ཆེན་མོ། དེ་ནས་ཕར་ནུབ་ཕྱོགས་སུ་ཀི་ལོ་མི་ཊར་7-8ཀྱི་ས་ན་ཡོད་པའི་འཕགས་པ་ཤིང་ཀུན་རང་བྱུང་གི་མཆོད་རྟེན་ཆེན་མོ། བལ་ཡུལ་གྱི་རྒྱལ་ས་ནས་ཤར་ལྷོའི་ཕྱོགས་སུ་ཀི་ལོ་མི་ཊར་30ལྷག་ཙམ་ཅིག་གི་ས་ན། སྟག་མོ་ལུས་སྦྱིན་བྱང་ཆུབ་ཀྱི་མཆོད་རྟེན་ཆེན་མོ་ཟེར་ནས་དེ་གསུམ་དེ་རེད། དེ་གསུམ་ག་འདྲས་ཟེར་ནས་ཆགས་ཡོད་མེད་དང་རྒྱང་ཐག་ལ་སོགས་པ་ཞིབ་ཕྲ་ཟེར་གི་མ་རེད། ངས་པར་རིས་ས་ཁྲ་གི་ནང་ལོགས་ལ་མཚོན་དོན་གྱི་རྟགས་བརྒྱབ་ནས་བཏང་གི་ཡོད། འོ་དེ་གཟིགས་པ་ཡིན་ན་སྟབས་བདེ་བོ་ཡོད་རེད་བསམ་གི་འདུག་དེ་ནས་མཆོད་རྟེན་རེ་རེ་བཞིན་ནས་མར་ངོ་སྤྲོད་མདོར་བསྡུས་རེ་ཞུ་བ་ཡིན་ན། ད་དེང་སང་གི་དབང་དུ་བྱས་པའི་སྐད་གྲགས་ཆེ་ཤོས་མཆོད་རྟེན་བྱ་རུང་ཁ་ཤོར་དེ་ཆགས་བསྡད་ཀྱི་ཡོད་ས་རེད། བྱ་རུང་ཁ་ཤོར་གྱི་མིང་གི་རྣམ་གྲངས་འདྲ་བ་ཅིག་མར་བཤད་པ་ཡིན་ན། རྒྱལ་པོས་མཆོད་རྟེན་དེ་འདྲ་ཞིག་བྱ་རུང་གི་རེད་ཟེར་ཁ་ཤོར་བ་ཡིན་ཙང་བྱ་རུང་ཁ་ཤོར་ཐོགས་རེད་ཟེར་མཁན། ཁ་ཅིག་གིས་དེ་བོད་སྐད་རེད་ཤག་བལ་ཡུལ་རྒྱལ་པོ་གིས་བོད་སྐད་རྒྱབ་ཡོད་ན་མེད་ན། དེ་བྱེད་དུས་མ་བྱ་རྫི་མ་གིས་བྱ་གསོས་པའི་རིན་གྱིས་བཞེངས་པའི་བྱ་རིན་ཁ་ཤོར་ཡིན་རྒྱུ་རེད་ཟེར་མཁན་གཅིག་དེ་ནས་བྱ་སྤྲེལ་ཁ་ཤོར་དང་། བྱ་སྤྲེལ་ཁམ་ཤོར། ནི་བྷ་ཧུ་ད། བོ་ད། ཁ་པ་ཏེ་ཡ། ཁ་ས་ཏེ་ཡ། ལ་སོགས་པ་མིང་འབོད་སྟངས་མང་པོ་ཅིག་ཡོད་བསྡད་པ་ཆགས་བསྡད་ཤག་ད་དེང་སང་ཡོངས་གྲགས་ཀྱི་བོ་ད་ཟེར་ནས་ལབ་ཀྱི་ཡོད་རེད། འོ་དེ་གནའ་སྔ་མོ་བལ་ཡུལ་ལ་ཡོང་བསྡད་མཁན་གྱི་མོན་པ་དེ་ཚོ་གིས་མཆོད་རྟེན་གྱི་མིང་ལ་ཐོག་མའི་ཆ་ལ་བྷ་ཧུ་ད་ཟེར་ལབ། འོ་དེ་ཚོ་ཟུར་ཆག་ཟེར་དགོས་རེད་ག་ཟུར་ཉམས་ཟེར་དགོས་རེད། དེ་འདྲའི་གི་ཐོག་ནས་ནི་བོ་ད་ཟེར་ནས་འབོད་སྲོལ་ཆགས་པ་རེད་ཟེར་ནས་འདུག་སེ་བཤད་སྲོལ་འདྲ་བ་ཅིག་ཆགས་བསྡད་ཤག་དེ་ནས་མཆོད་རྟེན་ཁོ་རང་གི་ལོ་རྒྱུས་ཟེར་ན་རེད། གཏམ་རྒྱུད་ཟེར་ན་རེད། ད་དེ་ཕལ་ཆེ་བ་གིས་གོ་མྱོང་ཡོད་རྒྱུ་རེད། ང་འདྲ་བྱས་ན་ཆུང་ཆུང་དུས་ནས་ཐེངས་མ་མང་པོ་གོ་མྱོང་། གཏམ་རྒྱུད་དེ་ག་འདྲའི་འདྲ་བ་ཅིག་ཡོད་རེད་ཟེར་ན། སངས་རྒྱས་འོད་སྲུང་གི་དུས་ལ་ཡུལ་དེ་ལ་མ་བྱ་རྫི་མ་ཟེར་ཅིག་གིས་བྱ་མང་པོ་གསོས་ནས་སྒོ་ང་བཙོང་གི་ཡོད་ན་འདྲ། བྱ་བཙོང་གི་ཡོད་ན་འདྲ། དེ་གི་རིན་པ་གིས་མཆོད་རྟེན་ཅིག་བཞེངས་ཡག་གི་བསམ་བློ་འཁོར་དུས། མཆོད་རྟེན་བཞེངས་ས་གི་ས་དེ་རྒྱལ་པོ་ལ་ཞུས་པ་རེད། ས་ཅིག་གནང་རོགས་གྱིས་ཟེར་ནས། གནའ་སྔ་མོ་ཡུལ་གྱི་ས་ཆ་དེ་ཡང་ན་རྒྱལ་པོའམ་ཡང་ན་དེའི་འོག་གི་བློན་པོ་མི་དྲག་ཆེ་ཁ་ཤས་ཅིག་ལ་བདག་པ་མ་གཏོགས་སྤྱིར་བཏང་གི་མི་ལ་ས་བདག་གི་ཡོད་མ་རེད། སྤྱིར་བཏང་གི་མི་དེ་ཚོས་དེ་ས་དེ་བོགས་མ་ལེན་པའི་ཚུལ་གྱིས་བསྡད་དགོས་ཡོད་རེད་བ། བྱས་ཙང་ས་ཆ་དེ་རྒྱལ་པོ་ལ་ཞུས་དུས་རྒྱལ་པོས་ས་ག་ཚད་དགོས་ཟེར་ནས་མར་བཀའ་འདྲི་གནང་བའི་སྐབས་སུ། ཨ་མ་དེ་གིས་བ་གི་ཀོ་བ་གི་མཐོང་ཚད་ཅིག་བྱུང་ན་འགྲིག་ས་རེད་ཟེར་ཡར་ཞུས་པ་རེད་ཟེར། རྒྱལ་པོས་དེ་ད་ལས་སླ་བོ་རེད། འགྲིག་གི་རེད། ཟེར་ནས་ཞལ་བཞེས་གནང་བ་ཡིན་དུས། ཨ་མ་དེ་བ་གི་ཀོ་བ་དེ་མར་རྒྱུན་པར་དྲན་ནས་གཅིག་བསྣམས་ཡོང་དུས། ཆེན་པོ་ཞེ་པོ་ཅིག་མདོར་ན་ད་ལྟའི་གི་མཆོད་རྟེན་དེ་གི་ཁྱབ་ཁོངས། ད་ཕལ་ཆེར་སྐོར་ལམ་ཚུན་ཆད་ཚུད་ཀྱི་མེད་ན་དེ་འདྲ་འདྲ་བ་ཞིག་ཆགས་པ་རེད་ཟེར། དེ་ནས་མཆོད་རྟེན་དེ་གཅིག་བཞེངས་ཡོང་དུས་མཆོད་རྟེན་ཆེན་པོ་ཞེ་པོ་ཅིག་བཞེངས་ཡོང་གི་ཡོད་པ་ཡིན་ཙང་། བློན་པོ་དེ་ཚོས་ད་ཕྲག་དོག་ཟེར་ན་འགྲིག་མ་རེད་བ། མི་སེར་དཀྱུས་མ་ཅིག་གིས་མཆོད་རྟེན་ཆེན་པོ་འདི་འདྲ་ཅིག་བཞེངས་པ་ཡིན་ན་ནི། བློན་པོ་དང་རྒྱལ་པོ་དེ་ཚོས་ད་ག་ཚད་ཚད་ཅིག་བཞེངས་དགོས་ཁེལ་གི་རེད། མ་བཞེངས་ན་ཡང་མི་ཡོང་མི་ཁ་ཟེར་ཡ་བྱེད་པ་རེད་བ། མི་དཀྱུས་མ་ཅིག་འདི་འདྲ་བཞེངས་དུས་རྒྱལ་པོ་དང་བློན་པོ་དེ་ཚོ་གིས་དེ་ལས་ཆེ་ཙམ་ཅིག་མ་བཞེངས་ན་ཡང་ཁོ་མི་མང་ཁ་གཏོང་ཡ་དང་ཅིག་སྤམ་ཤོར་ཡ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། རྒྱལ་པོ་ལ་ཡར་ཞུས་ནས་ཨ་མ་དེ་ལ་དེ་འདྲའི་མཆོད་རྟེན་ཆེན་པོ་དེ་བཞེངས་ཀྱི་ཡོད་མི་འདུག་མ་གཏོགས། ཏག་ཏག་བསྡད་ས་མ་རེད་ཟེར་ཡ་སྙན་སེང་ཞུས་དུས་རྒྱལ་པོས་ད་ངས་དེ་བྱ་རུང་གི་རེད་ཟེར་ནས་ཁ་ཤོར་ཚར་བ་རེད། ཨ་ནི་རྒྱལ་པོས་སྨྲ་བ་ལན་གཅིག་ཟེར་ཡོད་དུས་ད་དེ་རང་འཇགས་བཞག་ཡོད་ན་མ་གཏོགས་དེ་འགྱུར་བ་བཏང་ན་འགྲིག་གི་མ་རེད། རྒྱལ་པོའི་བཀའ་ལ་འགྱུར་བ་མང་པོ་བཏང་ཡོད་ན་ཨ་ནི་ཕྱིན་ཆད་ཐུགས་ཀྱི་ལྗིད་ཁོག་འདྲ་བ་དེ་བརླག་འགྲོ་གི་རེད་ཟེར་ནས། འདུག་སེ་བྱས་ནས་ད་མར་བཞེངས་ཡོང་བ་དང་། ཨ་ནི་དེ་ཡང་བཞེངས་མཁན་དེ་དང་འབྲེལ་ནས་ད་ང་ཚོ་བོད་ལ་འབྲེལ་བ་འདྲ་བོ་ཅིག་མཐུད་ཡོང་དུས། མི་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་དེ་གཏམ་རྒྱུད་དེ་བརྟན་པོ་བྱས་ནས་བསྡད་ཡོད་རེད་བ། བཞེངས་མཁན་གྱི་མི་དེ་ཚོ་གིས་སྨོན་ལམ་འདྲ་མི་འདྲ་བཏབ་པ་ལ་བརྟེན་ནས་མཁན་སློབ་ཆོས་གསུམ་དང་གླང་དར་མ་ལ་སོགས་པ་སྐྱེ་བ་བཞེས་པའི་སྐོར་དེ། ང་ཚོ་བོད་ཀྱི་རྒྱལ་རབས་དང་བོད་ཀྱི་བདེ་སྡུག་ལས་དབང་ང་ཚོ་འབྲེལ་བ་དེ་མཐུད་ནས་མར་ཡོང་གི་ཡོད་རེད་བ། འོ་དེ་བཤད་སྟངས་འདྲ་བོ་ཅིག་རེད། དེ་ནས་བཤད་སྟངས་འདྲ་བོ་གཉིས་པ་ཅིག་ཞུ་བ་ཡིན་ན། ད་འདི་བལ་ཡུལ་གྱི་མི་གི་བཤད་སྟངས་ཀྱི་ལོ་རྒྱུས་གཏམ་རྒྱུད་ཅིག་རེད་ཤག་ནི་ཡུལ་དེ་ལ་ཟེར་དུས་ད་ཀ་ཐ་མན་ཌུ་ལུང་གཤོང་དེ་ལ་ཟེར་གྱི་ཡོད་ཀྱི་རེད་བ། ཐེམ་པ་སྟེང་ནས་ཆར་པ་མ་བཏང་བ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་དུས། རྩིས་པ་ཞིག་གིས་རྩིས་བཀོད་པའི་སྐབས་སུ། ཡུལ་དེ་གི་རྒྱལ་པོའམ་ཡང་ན་རྒྱལ་པོའི་སྲས་གང་རུང་ཞིག་གིས་དབུ་བཅད་ནས་མཆོད་པ་ཕུལ་བ་ཡིན་ན། ད་དམར་མཆོད་བཟོ་འདྲ་རེད་བ། ཨ་ནི་ཆུ་མང་པོ་ཆུ་མིག་མང་པོ་ཡོང་བ་དང་ཆར་པ་བཏང་ཡང་དེ་འདྲས་ཡོང་གི་འདུག་དེ་འདྲས་ཀྱི་རྩིས་བབས་ཀྱི་འདུག་ཟེར་ནས་ལབ་པ་རེད་ཟེར། འོ་དེ་ཡིན་དུས་ད་སྐབས་དེ་དུས་ཀྱི་རྒྱལ་པོ་དེ་གིས་ཁོ་རང་ད་སེམས་ཅན་མང་པོ་དེ་འདྲ་གི་ཟ་ཡ་འཐུང་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ལོ་མ་ཡར་བ་ཡིན་ན། འོ་དེ་འདྲ་གི་སྙིང་རྗེ་ཀུན་ནས་བསླངས་ཏེ་ཁོ་རང་གི་དབུ་བཅད་ནས་དམར་མཆོད་ཕུལ་བ། རྒྱལ་པོ་དེ་གི་དབུ་དེ་བཅད་ཡོང་དུས་དབུ་དེ་མཁར་གྱི་རྩེ་ནས་ཕར་འཕུར་ནས། དེང་སང་ལྷ་ཁང་ཅིག་འདུག་བ། གསང་སྐུ་ལྷ་ཁང་ཟེར་ཅིག་འོ་དེའི་ནང་ལོགས་ལ་འཕུར་ནས་ད་དེའི་ནང་ལོགས་ལ་རྒྱལ་པོ་དེ་གི་དབུ་དེ་བཞུགས་ཡོད་རེད་ཟེར་ནས། དེང་སང་ད་རྡོ་གི་དབུ་ནག་པོ་ཅིག་ཡོད་བསྡད་པ་ད་དེ་དང་འབྲེལ་ནས་མར་འགྲེལ་བཤད་དེ་རྒྱག་གི་འདུག་འོ་དེ་ལོགས་ཀ་ཅིག་རེད། ད་གང་ལྟར་རྒྱལ་པོ་དེ་གི་དེ་འདྲའི་གི་སེམས་ཅན་ལ་སྙིང་རྗེ་དང་ཐབས་བྱམས་པ་ངི་སེམས་རོ་དེ་འདྲ་གི་ཐོག་ནས་སོ་སོའི་དབུ་སྦྱིན་པ་བཏང་རང་སྲོག་བློས་གཏོང་བ་ཡིན་ཙང་ད་དེ་གི་བཀའ་དྲིན་རྗེས་དྲན་དང་ད་སྐུ་རིམ་ཟེར་ཡ་ཡོད་མ་རེད་བ། ད་འདས་མཆོད་ཀྱི་བཟོ་འདྲ་བ་ད་གང་ལྟར་ཚོད་འདྲ་དེ་ལ་མཆོད་རྟེན་ཆེན་མོ་ཅིག་བཞེངས་ཡ་གཏན་འཁེལ་ནས་ཨ་ནི་མཆོད་རྟེན་དེ་ག་བ་བཞེངས་གི་ཡོད་མེད། བརྟག་དཔྱད་བྱེད་པའི་ཆེད་དུ་ད་ཁོ་རང་ཚོ་གི་ཡུལ་གྱི་ལུགས་སྲོལ་ནི་ག་འདྲ་ཡིན་ན་རྒྱལ་པོ་དེ་གི་ཕོ་བྲང་གི་རྩེ་ནས་ཁྱིམ་བྱ་ཅིག་མར་གཡུགས་ནས་ད་དེ་ག་བ་ཟ་བ་ཡིན་ན་བབས་པ་ཡིན་ན་དེ་ལ་མཆོད་རྟེན་ཅིག་བྱེད་པའི་གི་གཏན་འཁེལ་དུས་ ད་ལྟ་མཆོད་རྟེན་ཡོད་ས་དེ་ལས་ནི་ཁྱིམ་བྱ་དེ་བབས་པ་རེད་ཟེར་བ་དེ་ལས་མཆོད་རྟེན་དེ་བརྒྱབ་ནས། དེ་བྱེད་པའི་སྐབས་སུ་ནི་ལུང་པ་དེ་ལ་ཆར་ཆུ་མང་པོ་བབས་པ་དང་ནི་རང་བྱུང་གི་ད་ཆུ་མིག་མང་པོ་ཡར་ཐོན་ནས། གང་ལྟར་ད་ལུང་པ་དེ་ལས་ཁོ་ཞིང་པ་དེ་ཚོ་ལ་དཀའ་ངལ་མེད་པ་ཆགས་པ་རེད། དེ་ཡིན་དུས་ཆུ་མིག་གི་མཆོད་རྟེན་ནམ་ཆུ་གཏེར་གྱི་མཆོད་རྟེན་འདྲ་བོ་ཅིག་ཁོ་རང་ཚོ་སྐད་ལས་ཁ་ས་ཏེ་ཟེར། ད་ལྟ་སི་ཏུ་རིན་པོ་ཆེ་གི་དེ་གི་ནང་ལོགས་ལ་ཁ་པར་ཏེ་ཟེར་དེ་ཕལ་ཆེར་གཅིག་མེད་འགྲོ་བསམ་གི་འདུག་ང་ཚོའི་དབུ་མེད་ཀྱི་ས་དང་པ་གཉིས་དེ་འདྲ་བོ་འདྲ་བོ་བྱུང་ནས་དེ་ཚོ་གཅིག་པ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ཨོ་དེ་རེད། ད་དེ་འདྲ་བའི་གི་གཏམ་རྒྱུད་སྤྱི་བཏང་གི་རྗེས་སུ་བསྡུས་ས་མང་པོ་ཡོད་བསྡད་པ་ཅིག་རེད། ད་གཏམ་རྒྱུད་དེ་ཚོ་གི་ཁུངས་འདྲ་བོ་དེ་ག་རེད། ང་ཚོ་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་བཤད་པའི་སྐབས་ཀྱི་ཁུངས་གཏུགས་ས་གི་ཡིག་ཆ་ཅིག་དགོས་རེད་བ། འོ་དེ་ག་རེད་ཟེར་ན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐོས་གྲོལ་ཆེན་མོ་ཟེར་ཡ་གི་དཔེ་ཆ་ཅིག་ཡོད་བསྡད་པ་རེད། དཔེ་ཆ་དེ་ག་དུས་ག་འདྲས་ཟེར་ནས་བྱུང་བ་རེད་ཟེར་ནས་ལབ་པ་ཡིན་ན། ད་སྤྱིར་བཏང་གི་དཔེ་ཆ་དེ་གཏེར་མ་རེད་དེ་ཡོད་རེད། གཏེར་ནས་བཏོན་མཁན་གཏེར་སྟོན་སྔོན་རྗེས་འདྲ་བོ་གཉིས་བྱུང་ཤག་དང་པོ་དེ་ཕྱི་ལོའི་དུས་རབས་11་ཡས་མས་དུ་བ་ཅིག་གི་ནང་ལོགས་ལ་བོད་བཙན་པོའི་གདུང་རྒྱུད་ཀྱི་གཏེར་སྟོན་ཅིག་གིས་གཏེར་ནས་བཏོན་ནས་དེ་གནང་འདུག་དེ་ཕལ་ཆེར་དེ་འཕྲིན་ལན་འདྲ་བོ་དེ་ཞེ་པོ་བྱུང་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་བོད་བཙན་པོའི་གདུང་རྒྱུད་ལྷ་བཙུན་སྔོན་མོ་གིས་གཏེར་ནས་བཏོན་ཡོང་དུས། ཨ་ནི་དེ་ལས་འདྲ་བཤུས་ཅིག་བྱས་ནས་ད་འདྲ་བཤུས་དེ་ཁོང་གིས་ཉར་ཡོད་ན་མ་གཏོགས། ཨ་ནི་རང་འཇགས་ཕར་སྦས་བཞག་པ་རེད་ཟེར། ཨ་ནི་འདྲ་བཤུས་དེ་ཡང་ད་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཡང་ས་ཆ་གཞན་པ་ཅིག་ལ་སྦས་ནས་ད་ལྟེམ་ཆ་འདྲ་བོ་བྱས་ནས། དེང་སང་ང་ཚོ་ཀམ་པུ་ཊར་ནང་ཡིག་ཆ་ཉར་དུས་ཁ་པར་གཉིས་གསུམ་ནང་ཉར་གི་ཡོད་རེད་བ། ཡིག་ཆ་གལ་ཆེ་དེ་ཚོ་དེའི་བཟོ་འདྲ་ཅིག་མ་གཏོགས་ཀྱི། ཕལ་ཆེར་སྐབས་དེ་དུས་མ་ཞེ་པོ་གི་ཁྱབ་བརྡལ་དེ་འདྲ་བྱུང་ཡོད་ས་མ་རེད། དེ་ནས་ཕྱིས་སུ་ཡོལ་མོ་སྔགས་འཆང་ཤཱཀྱ་བཟང་པོ་གིས་གཏེར་ནས་བཏོན་ནས་ད་ཕལ་ཆེར་དུས་རབས་16་པའི་འགོ་སྟོད་འདྲ་བོ་འཁེལ་ཡོད་ས་རེད། འོ་དེ་ནས་བཟུང་སྟེ་ད་དཔེ་ཆ་དེ་ས་ཁྱབ་རྡོ་ཁྱབ་ཆགས་ནས་ཨ་ནི་ང་རང་ཚོ་གི་བྱ་རུང་ཁ་ཤོར་གྱི་ལོ་རྒྱུས་གོང་དུ་ཞུས་ཟིན་པ་དེ་ད་ཁ་བདེ་ལོས་ཀྱི་རྒྱས་བསྡུས་མང་པོ་བཤད་ཡོད་རེད་བ། འོ་དེ་ནས་མ་གཏམ་རྒྱུད་དེ་ཡོང་བསྡད་པ་གཅིག་དང་། ད་ལྟ་བལ་ཡུལ་གྱི་རྒྱལ་པོ་དབུ་སྦྱིན་པ་གཏོང་བའི་སྐོར་དེ་བལ་ཡུལ་གྱི་གཏམ་རྒྱུད་ཅིག་ཡིན་པ། བལ་ཡུལ་གྱི་རྒྱལ་རབས་ནང་ལོགས་ལ་ངག་རྒྱུན་ལོ་རྒྱུས་མ་བཀོད་བཞག་པ་དེ་འདྲ་ཅིག་ཡིན་པའི་བཟོ་འདྲ་བོ་འདུག་དེ་ནས་སྤྱིར་བཏང་གི་ཡ་རྗེ་ཨོ་རྒྱན་གླིང་པ་གི་བཀའ་ཐང་ཤེལ་བྲག་མ་གི་ནང་ལོགས་ལ་ཡང་འདི་མདོར་བསྡུས་ཅིག་ཡོད་པའི་བཟོ་འདྲ་བོ་འདུག་དེ་བྱས་པ་ཡིན་ན་ཡོལ་མོ་སྔགས་འཆང་ལས་ཏོག་ཙམ་སྔ་བ་རེད། ཡིན་ན་ཡང་ཁོ་རང་གཉིས་ཀྱི་བརྗོད་གཞི་གི་དོན་དག་གཅིག་པ་ཡིན་པ་གང་ཞིག་ལས་ད་ཡོང་སྟངས་འདྲ་བོ་དེ། གླེང་གཞི་གཏིང་སྟངས་འདྲ་བོ་དེ་ཏོག་ཙམ་མ་འདྲ་བ་རེད། ཡོལ་མོ་སྔགས་འཆང་ཤཱཀྱ་བཟང་པོ་གི་གཏེར་ནས་བཏོན་ཡོང་བའི་གི་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐོས་གྲོལ་ཆེན་མོ་ཟེར་ད་ཡོངས་གྲགས་དང་རྒྱས་པ་དེ་གི་ནང་ལོགས་ལ། དེ་གཏེར་མ་དེ་ད་ཐོག་མ་གསུང་མཁན་གྱི་བསྐུལ་བ་གཏེར་ནས་ཡར་བཏོན་ཡོང་མཁན་གྱི་དཔེ་ཆ་དེ། གུ་རུ་རིན་པོ་ཆེ་གིས་ཁྲི་སྲོང་ལྡེ་བཙན་ལ་གསུངས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཟིན་བྲིས་བཏབ་ནས་བསམ་ཡས་ཀྱི་རྣམ་སྣང་གི་སྐུ་འདྲ་གི་རྒྱབ་ལོགས་ལ་གཏེར་དུ་སྦས་བཞག་པ། འོ་དེ་ནས་ཡར་བཏོན་ཡོང་བ་ཡིན་ཟེར་དེ་རེད། ད་བཀའ་ཐང་ཤེལ་བྲག་མ་གི་ནང་ལོགས་ལ་བཀའ་ཐང་ཤེལ་བྲག་མ་དེ། ཡ་རྗེ་ཨོ་རྒྱན་གླིང་པ་གི་དེ་ཡར་ཀླུང་ཤེལ་བྲག་གི་ནས་བཏོན་རེད་བ། དེ་གི་ནང་ལོགས་ལ་གསུང་སྟངས་དེ་མཁན་པོ་བོ་དྷི་ས་ཏྭ་ཞི་བ་འཚོ་གིས་གསུངས་བཞག་པའི་གི་བཟོ་འདྲ་ཅིག་ཐོག་ནས་གང་ལྟར་མ་དེ་འདྲའི་ཅིག་ཡོང་བསྡད་པ་ཅིག་རེད་ཤག་ད་མཆོད་རྟེན་དེ་ག་དུས་བྱུང་བ་རེད་ཟེར་ནས་ཞུས་པ་ཡིན་ན། ད་ལོ་རྒྱུས་དེ་ཚོའི་ནང་ལོགས་ལ་བཤད་སྟངས་མ་འདྲ་བ་གཉིས་ཙམ་ཅིག་རེད། ད་བྱེད་སྟངས་ནས་བཤད་པ་ཡིན་ན། ང་རང་ཚོ་བོད་པ་གི་གཏམ་རྒྱུད་གོང་དུ་ཞུས་བསྡད་པ། གཏེར་མ་ནས་བཤད་སྟངས་བྱས་པ་ཡིན་ན་སངས་རྒྱས་འོད་སྲུང་གི་དུས་ནས་བྱུང་བསྡད་པ་ཅིག་རེད། སངས་རྒྱས་འོད་སྲུང་གི་སྐབས་སུ་མ་བྱ་རྫི་མ་གི་གཏམ་རྒྱུད་དེ་སངས་རྒྱས་འོད་སྲུང་གི་སྐབས་ཀྱི་གཏམ་རྒྱུད་རེད་དེ་ཡོད་རེད། དེ་ནས་མ་བཤད་ཀྱི་འདུག་ད་ནེ་པ་ལི་གི་རྒྱལ་རབས་དང་འདི་ཚོ་ཡིན་པ་ཡིན་ན། ལི་ཙ་བའི་གི་དུས་རབས། ད་དུས་རབས་འདྲ་བརྩི་བ་ཡིན་ན་ཕྱི་ལོའི་དུས་རབས་གསུམ་པ་ནས་བདུན་པ་གི་བར། དེ་འདྲའི་ཅིག་ལས་བྱུང་བ་ཅིག་ཚོད་དཔག་ཟེར་ན་རེད། ངོས་འཛིན་འདྲ་བོ་དེ་དེ་རེད་ཤག་ད་ང་ཚོས་སངས་རྒྱས་འོད་སྲུང་གི་དུས་ནས་ཟེར་ཡོང་དུས་ད་དེང་སང་གི་ཚན་རིག་གི་ཤུགས་རྐྱེན་ཆེན་པོ་ཡོད་པའི་གི་དུས་སྐབས་འདི་གི་ནང་ལོགས་ལ་ཡང་ཏོག་ཙམ་གོ་མི་གི་བློ་ངོ་ལ་འགྲོ་ཁག་པོ་འདྲ་བ་ཅིག་ཡིན་རྒྱུ་རེད། ད་སངས་རྒྱས་འོད་སྲུང་ཟེར་ཡ་དེ་ག་དུས་བྱོན་མིན་ལོ་ཏག་ཏག་ཅིག་ང་ཚོས་གྲངས་ཀ་རྒྱབ་ཐུབ་མ་རེད་དེ། མི་རྣམས་ཚེ་ལོ་20000་ཐུབ་པའི་སྐབས་སུ། འོ་ནི་ཁོང་བྱུང་བསྡད་པ། ཁོང་ཡང་ལོ་20000་ཐམ་པ་བཞུགས་པ་རེད། 2000་ཐམ་པ། ད་ལོ་2000་གི་དུས་རབས་ནས་ནི་ཚེ་ལོ་100་པའི་གི་དུས་རབས་ཀྱི་བར་དུ་ད་མ་ལོ་ག་ཚོད་ཚ་ཞིག་འགྲོ་ས་རེད། ལོ་100་100་ལ་ལོ་རེ་རེ་མར་འགྲིག་རེད། ཡང་འཕེལ་གྱི་ཡོད་ན་ཡང་ལོ་100་རེ་ལ་ལོ་རེ་རེ་ཡང་འཕེལ་ཟེར་ན་རེད། ཚེ་རིང་ལ་འགྲོ་གི་རེད་ཟེར་དེ་ལབ་གི་ཡོད་རེད་བ། ཁ་ཤས་ཀྱིས་སངས་རྒྱས་འོད་སྲུང་དེ་ཚེ་ལོ་20000་གི་སྐབས་སུ་ཕེབས་ཡོད་པ་ཡིན་ན། ད་ཁོང་ཕེབས་སྐབས་སུ་20000་ཡིན་ན་ཁོང་ལོ་20000་བཞུགས་རེད་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། ག་རེ་ཟེར་ན་ཁོང་དགོངས་པ་རྫོགས་པ་དེ་ལོ་20000་གི་ནང་ལོགས་ལ་ལོ་200་མར་འགྲིབ་དགོས་ཡོད་རེད་བ། འོ་དེ་བྱས་ཡོང་དུས་ནི་ཁོང་ཕེབས་པའི་ཁ་ཐོག་དེ་ལ་ཚེ་ལོ་20000་ཡིན་ན། དེ་ནས་ལོ་20000་གི་རྗེས་སུ་ལོ་200་མར་འགྲིབ་ཚར་བ། ཨ་ནི་ཁོང་ལོ་19800་ཙམ་ཅིག་མ་གཏོགས་ཀྱི་རྦད་དེ་20000་ཁ་ལང་གི་མི་འདུག་ཟེར་ནས། ད་དེ་ཚོ་ཆོམ་འདྲ་བོ་རེད། གང་ལྟར་དེ་འདྲའི་བྱས་ཡོང་དུས་དེང་སང་ཏོག་ཙམ་གྱི་དེ་གི་ཐོག་ཁག་པོ་འདྲ་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་མཆོད་རྟེན་འདི་ཡོད་ས་དེ་བལ་ཡུལ་ཡོད་དེ་རེད་དེ། འདི་ལ་བདག་པོ་འདྲ་བརྒྱབ་ནས་གཙོ་བོ་ད་ལྟ་ང་ཚོ་གི་མཇལ་ཡ་ཡོད་བསྡད་པ་འདི་འདྲ་ཅིག་གོ་མ་ཡོང་བསྡད་པ་དེ། རྩ་བའི་ང་རང་ཚོ་བོད་པ་གི་བདག་པོ་བརྒྱབ་ནས་དེ་བྱས་བསྡད་པའི་བཟོ་འདྲ་ཅིག་འདུག་འདི་ཐོག་མ་ག་འདྲས་ག་འདྲས་ཡིན་གོང་གི་བཤད་སྟངས་དེ་ཚོ་དེ་རེད། ཨ་ནི་བར་བར་ལ་ད་ལོ་བརྒྱ་ཕྲག་མང་པོ་ལ་གོ་ཞེས་པ་དེ་ཧ་གོ་གི་ཡོད་མ་རེད། ངས་གོང་དུ་ཞུས་པའི་ཡུ་མོ་སྔགས་འཆང་ཤཱཀྱ་བཟང་པོ་གི་ས་འོག་ནས་ཡར་བཏོན་ཡོང་བ་རེད་ཟེར། དེ་མ་གཏོགས་མར་ཞིག་ནས་རུལ་ནས་གང་ལ་འགྲོ་བའི་སྐབས་སུ་དེ་མཆོད་རྟེན་ཡོད་དང་མེད་དང་ཁྱོན་ནས་ཧ་མ་གོ་བ་ཆགས་བསྡད་པའི་གི་སྐོར་དེ་ད་ལོ་རྒྱུས་ཐུགས་སྤྲོ་ཆེན་མོ་ཁོ་རང་རང་གི་ནང་ལོགས་ལ་གསལ་གི་ཡོད་རེད་ལ། དེ་གི་ཡར་སྔོན་ལ་བལ་ཡུལ་ལ་འགྲོ་བསྡད་ཕེབས་བསྡད་མཁན་གྱི་བོད་པ་ཕལ་ཆེ་བ་གི་ལོ་རྒྱུས་ཀྱི་ནང་ལོགས་ལ་འདི་མཆོད་རྟེན་སྐོར་དུ་གང་ཡང་གསལ་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་རྒྱ་གར་རྡོ་རྗེ་གདན་མཆོད་རྟེན་དེ་ལོ་མང་པོ་གི་རིང་ལ་ཧ་མ་གོ་བ་བྱས། ད་རུང་རྡོ་རྗེ་གདན་མཆོད་རྟེན་ཡིན་ན་ཁོ་ཏོག་ཙམ་འདྲ་བོ་ཅིག་བཙུགས་བཙུགས་འདྲ་བོ་ཅིག་བསྡད་འདུག་བ། ད་བྱ་རུང་ཁ་ཤོར་དེ་རྦད་དེ་མ་དེ་ས་གི་འོག་ལ་མར་ཐིམ་སོང་བ་རེད་ཟེར། གཞུག་ལ་ད་དུས་རབས་16་པའི་ནང་ལོགས་ལ་ཡུ་མོ་སྔགས་འཆང་ཤཱཀྱ་བཟང་པོ། བླ་མ་སྔགས་འཆང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་སྟེ། འོ་འདི་གི་ཡར་གཏེར་བཏོན་ནས་ད་ཐོག་མར་འདི་གི་ཞིག་གསོ་བྱས་པ་རེད་ཟེར། དེ་གི་རྗེས་ལ་ནི་གྲུབ་ཐོབ་རང་རིག་རས་པ། ཁོང་ཕལ་ཆེར་ཕྱི་ལོའི་དུས་རབས་17་པ་ཙམ་ཡིན་རྒྱུ་རེད། དེ་ནས་ཟི་ནའི་དབང་རྒྱལ་རྡོ་རྗེ་17་པའི་སྨད་ཙམ་ཡིན་རྒྱུ་རེད། དེ་ནས་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ། ཀཿཐོག་རིག་འཛིན་ཚེ་དབང་ནོར་བུ། འདི་ཚོ་གི་སྔ་རྗེས་ལ་ཁ་ཤས་ཀྱི་ཞིག་གསོ་ཐེངས་གཉིས་གསུམ་དེ་འདྲ། ང་ཚོ་ཁང་པ་འདྲ་ཅིག་ཡིན་ན་ག་རེ་ཡིན་ན་ཁོ་དེ་བདག་པོ་རྒྱབ་ཚགས་བྱེད་མཁན་ཅིག་མེད་ཡིན་ན་གང་ཚང་རེད་དེ་ཆར་དང་ཆུ་དང་རླུང་དང་ཐིགས་པ་ག་ལེ་ག་ལེ་མ་དེ་འཕྲོ་བརླག་འགྲོ་གི་རེད་བ། འོ་དེ་འདྲའི་གི་ཉམས་གསོ་བྱས་བསྡད་པ་ནི་དུས་རབས་20པ། ཕྱི་ལོ་1900གི་རྗེས་འདྲ་ཅིག་ཆ་མཚོན་པ་ཡིན་ན་ནི་ད་ལྟ་རྟོགས་ལྡན་ཤཱཀྱ་ཤྲཱི་གི་ཞིག་གསོ་རྒྱ་ཆེ་ཤོས་ཅིག་དེ་གནང་འདུག་བ། ད་ལྟའི་སྐབས་ལ་ང་ཚོ་མཐོང་བསྡད་ཡག་གི་ཅིག་རྒྱ་ཁྱོན་དང་བཀོད་པ་དང་བཟོ་ལྟ་འདྲ་བོ་ཅིག་ཡོད་རེད་བ། དཔེར་ན་ལྐོག་ལམ་དང་ཆུ་རྒྱུག་ས་གི་ནཱ་ལི་ཚུན་ཆོད་ཀྱི་བཟོ་ལྟ་འདྲ་བཟོ་ཡོང་མཁན་ཅིག་ཁོང་ཆགས་བསྡད་ཤག་ཁོང་གི་མཆོད་རྟེན་དེ་གཡས་གཡོན་ལ་བསྡད་བཞག་མཁན་གྱི་ད་ནེ་པ་ལི་ཡིན་རྒྱུ་རེད་བ། མི་ཚང་མང་པོ་ཅིག་ཕར་ཚུར་རྐྱང་ངོས་འཛིན་ཕར་སྤོ་བཅུག་ནས་པེ་ཤག་སྤྲད་ནས་ནི་ལྐོག་ལམ་དང་ཆུ་རྒྱུག་ས་དང་མགྲིན་པ་ལེན་འོང་ན་འཐུང་ཡག་གི་དེ་ག་རེ་ཟེར་དགོས་རེད་དམ། ཆུ་ཡར་ལེན་ས་གི་དེ་ལ་ཁྲོན་པ་ཟེར་དགོས་རེད་བ། ཁྲོན་པ་དེ་ཚོ་འཁྲུ་ཡག་ལ་སོགས་པ་དེ་ནི་བྱས་ཤག་ཨ་ནི་ཕྱིས་སུ་བལ་ཡུལ་གྱི་ས་ཡོམ་དེ་གི་རྗེས་སུ་ད་ཡང་ཞིག་གསོ་གནང་མཁན་གཙོ་ཆེ་ཡ་ཅིག་ད་ལྟ་སི་ཏུ་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ཤེས་རབ་གླིང་ལ་བཞུགས་བསྡད་ཡོད་རེད་བ། ད་དེ་ཚོ་དེ་ཞུ་མི་དགོས་པ་བྱས། མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་དེ་བ་ཅིག་དེ་འདྲའི་འདྲ་བོ་ཅིག་གི་འགྲིག་འགྲོ་ས་རེད་བསམ་གྱི་འདུག་དེ་ནས་འཕགས་པ་ཤིང་ཀུན་གྱི་མཆོད་རྟེན་དེ་གི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཐོག་མར་མིང་གི་ཆ་ནས་བཤད་པ་ཡིན་ན་མང་པོ་ཅིག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་སྐྲ་གཏོར་བའི་ཤུལ་ལ་ཤིང་ཀུན་སྐྱེ་བའི་སྨོན་ལམ་བཏབ་པའམ་ཤིང་ཀུན་སྐྱེ་བའི་ཆ་ནས་ནི་འཕགས་པ་ཤིང་ཀུན་ཟེར་ནས་མིང་ཐོགས་པ་རེད་ཟེར་མཁན་དེ། དེ་ཚོ་ཁྱབ་ཆེན་པོ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་འབྲོག་ཁམས་སྤྲུལ་ཆོས་ཀྱི་ཉི་མ་དང་སི་ཏུ་ཆོས་ཀྱི་འབྱུང་གནས་གཉིས་ཀྱིས་གསུངས་པ་ཡིན་ན་བཤད་སྲོལ་དེ་མ་དག་པ་རེད། རྒྱ་གར་དང་བལ་ཡུལ་སོགས་ཀྱི་སྐད་དང་ལུགས་སྲོལ་གྱི་ནང་ལོགས་ལ་ཡང་དེ་འདྲའི་ལབ་ཡ་མི་འདུག་བཤད་རྒྱུ་མི་འདུག་དེ་ཡིན་དུས་དེ་བོད་པ་གི་རང་བཟོ་རེད་ཤག་ཟེར། ཡིན་ངོ་མ་འདི་ག་རེད་ཟེར་ན། མཆོད་རྟེན་འདི་ལ་རང་བྱུང་གི་མཆོད་རྟེན་ཟེར་གྱི་ཡོད་རེད་དེ། ནེ་པ་ལི་གི་སྐད་ཀྱི་ནང་ལོགས་ལ་ཞུ་ཡོང་དུས་ས་ཡམ་བུ་དེ་ཟེར་གྱི་ཡོད་རེད། དེ་རིམ་པས་མར་བཟོ་ཆགས་ནས་སེང་གོས་ཟེར་ནས་ལབ་པ་རེད། སེང་གོས་དེ་ཡང་བོད་པ་གི་ཟུར་ཆགས་ནས་ཤིང་ཀུན་ཆགས་པ་རེད། མགོ་ལ་འཕགས་པ་ཟེར་དེ་བོད་པའི་ཡར་ལ་དྭགས་སུ་སྣོན་བཞག་པ་ཅིག་རེད་ཟེར་ནས་ཁོང་རྣམ་གཉིས་ཀྱི་ངོས་འཛིན་འདྲ་བོ་དེ་རེད། ད་ཁོང་རྣམ་གཉིས་འདི་ལ་ཞེ་དྲག་གི་ཆ་རྒྱུས་ཆེན་པོ་རེད། ས་ཆ་འདི་ལ་ཕེབས་ནས་བལ་ཡུལ་གྱི་གནས་ཡིག་བྲིས་ཡོད་རེད། ནས་འཕགས་པ་ཤིང་ཀུན་གྱི་ཁུངས་གཏུགས་ས་གི་ད་མདོ་ཅིག་ཡོད་རེད། དེ་བསྒྱུར་ཡོང་མཁན་དེ་སི་ཏུ་རིན་པོ་ཆེ་རེད། བསྒྱུར་ས་དེ་འཕགས་པ་ཤིང་ཀུན་གྱི་འོག་ཏུ་བ་ལ་ཁོང་བཞུགས་ནས་ཕལ་ཆེར་དུ་བ་བསྒྱུར་ཡིན་ས་རེད། ཁོང་བལ་ཡུལ་ལ་རྒྱུན་རིང་པོ་བཞུགས་རེད་བ། དེ་ཡིན་དུས་ཁོང་རྣམ་གཉིས་ཀྱི་གསུང་དེ་གནད་འགག་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་ལོ་རྒྱུས་དང་གཏམ་རྒྱུད་ཟེར་གི་མ་རེད། དེ་མར་བཤད་ཡོང་དུས། སངས་རྒྱས་རིན་ཆེན་གཙུག་ཏོར་ཅན་གྱི་སྐབས་སུ་ཨ་ནི་ཡུལ་འདི་ལ་ཤེལ་གྱི་མཆོད་རྟེན་ཁྲུ་གང་ཙམ་ཅིག་རང་བྱོན་དུ་འཁྲུངས་པ་རེད་ཟེར། རང་བྱོན་ཟེར་ན་ཧ་གོ་གི་རེད་བ། བྱེད་པ་པོ་གང་ཟག་ཅིག་གིས་ཆེད་དུ་གཉེར་ནས་བཟོས་བཞག་པ་མ་ཡིན་པ། རང་བྱུང་ཁམས་ནས་ཚུར་ཁོ་རང་བཞིན་གྱིས་འབུར་དུ་ཐོན་ཡོང་བ། ཡང་ན་གཤོང་དུ་ཐོན་ཡོང་བ། བཟོ་ལྟ་ཐོན་ཡོང་བ་ཅིག་ཡོད་རེད་བ། འོ་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་མཆོད་རྟེན་དེ་མཚོ་ཡི་དབུས་སུ་ཡོད་བསྡད་པ་རེད། མཚོ་ཟེར་ཡ་དེ་མཚོ་གཞན་མ་ཡིན་པར་ད་ལྟ་ཀ་ཏ་མན་ཌུ་ལུང་གཤོང་དེ་སྐབས་དེ་དུས་མཚོ་རེད་བསྡད་ཡོད་རེད། འཕགས་པ་ཤིང་ཀུན་གྱི་རི་དེ་ཡར་རྡོག་རྡོག་འདྲ་བ་ཞིག་ཡོད་རེད་བ། དེ་གི་རྩེ་ཏོག་ཙམ་ཅིག་ཡང་མངོན་ཡོད་པ། དེ་གི་ཟེར་ལས་ནི་མཆོད་རྟེན་ཁྲུ་གང་བ་དེ་འོད་ཚེ་རིང་རྒྱང་རིང་པོ་ནས་མཇལ་ཡ་ཡོད་བསྡད་པ། ཡིན་ན་ཡང་ལྷ་ཀླུ་རྫུ་འཕྲུལ་ཡོད་བསྡད་མཁན་མཐུ་བོ་ཆེ་དེ་ཚོ་དང་། ཡང་ན་ཡུལ་གྱི་རྒྱལ་པོ་དང་མི་དྲག་འདྲ་བོ་ཅིག་གྲུ་གཟིངས་བཅག་ནས་གྲུ་བརླག་ནས་ད་དེ་ནས་འགྲོ་ཐུབ་ཀྱི་ཡིན་ན་མ་གཏོགས། སྤྱིར་བཏང་གི་མི་གི་འཁྲིས་ལ་འགྲོ་ནས་དེ་མཇལ་ཐུབ་ཀྱི་མེད་ཡིན་ཙང་། སངས་རྒྱས་ཐམས་ཅད་སྐྱོབ་ཀྱི་སྐབས་སུ་འཇམ་པའི་དབྱངས་ ཡུལ་དེ་ལ་ཕེབས་ཡོང་ནས། ཁོང་གི་རལ་གྲི་བརྒྱབ་ནས་མཚོ་དེ་གཤགས་ནས། མཚོ་གཤགས་ཟེར་གོ་རི་གཤགས་ནས། ད་མཚོ་དེ་ཆུ་དེ་མར་མཆོངས་ནས་ད་ལྟའི་གི་ཀ་ཐ་མན་གྲུ་ལུང་གཤོང་གི་བཟོ་ལྟ་དེ་དོད་ཡོང་བ་རེད། དེ་འདྲའི་བྱས་ནས་མི་མང་པོ་གིས་མཆོད་རྟེན་དེ་མཇལ་ཐུབ་པ། འཁྲིས་ལ་འགྲོ་ཐུབ་པ་བྱུང་བ་དང་། དེ་ནས་མི་དེ་ཚོ་ཡང་ཁོ་ཉོན་མོངས་རགས་རུ་རགས་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་ཡིན་ཙང་། ཉི་མ་གཅིག་ལ་ཁོ་རྐུ་མ་ཤོར་ཡག་གི་ཉེན་ཁ་འདུག་བསམ་ནས། སངས་རྒྱས་འོད་སྲུང་གི་སྐབས་སུ་རྒྱ་གར་གྱི་རྒྱལ་པོ་གཅིག་གིས་ནི་ད་ལྟའི་གི་མཆོད་རྟེན་དེ་བཞེངས་ནས། སྔོན་མ་གི་ཤིག་གི་མཆོད་རྟེན་དེ་མཆོད་རྟེན་དེ་གི་སྦུག་ལ་ཡར་བཅུག་ནས་གཟུངས་གཞུག་འདྲ་བོ་བྱས་ནས་མཆོད་རྟེན་དེ་བཞེངས་ཡོང་བ་རེད་ཟེར། འོ་གཏམ་རྒྱུད་ད་ཡོངས་གྲགས་ཆེ། ང་ཚོ་བོད་པ་གི་བཤད་དེ་གཅིག་དེ་རེད། ད་བལ་ཡུལ་གྱི་རྒྱལ་རབས་གོ་པལ་རྒྱལ་རབས་འདི་ཚོ་ནང་བལྟས་ཡ་ཡིན་ན། ཞྭ་རོང་མཁར་ཆུང་ནང་གི་ལི་ཙ་བི་དུས་རབས་དུ་བ་ཅིག་ལ་བཞེངས་བཞག་ཅིག་ངོས་འཛིན་བྱས་བསྡད་ཡ་དང་། ང་ཚོ་བོད་ཀྱི་གཡུང་དྲུང་བོན་གྱི་ལོ་རྒྱུས་དེ་ཚོ་ནང་བལྟས་ཡ་ཡིན་ན། སྟོན་པ་གཤེན་རབ་ཀྱི་སྐབས་སུ་ཨ་ནི་བལ་ཧོར་གྱི་བོན་པོ་ཨ་ཤོ་དང་ད་ར་གཉིས་ཀྱིས་བཞེངས་བཞག་པ་རེད་ཟེར་ཡ་དང་། ཨ་ནི་ཁ་ཤས་ཀྱིས་ཆོས་རྒྱལ་མྱ་ངན་མེད་ཀྱིས་འཛམ་བུ་གླིང་མཆོད་རྟེན་མང་པོ་བཞེངས་རེད་པ། དེ་གི་གྲས་ཅིག་རེད་ཟེར་ཡ་དང་། མིན་འགྲོ་ཟེར་ཡ་དང་། འོ་དེ་འདྲའི་གི་ད་ཀོ་བཤད་སྟངས་འདྲ་བོ་དེ་མང་པོ་ཡོང་བསྡད་ཀྱི་འདུག་དེ་ནས་གང་ལ་མིང་དང་འབྲེལ་ནས་དེ་འགྲེལ་བཤད་ཅིག་ཞུ་བ་ཡིན་ན་བསམ་སོང་། སེང་སྐུ་དེ་ཤིང་སྐུ་ཟེར་ནས་བོད་པ་གི་བཟོ་ཆགས་སྟངས་ཅིག་ཡོད་རེད་པ། དེ་ཡང་ཁོ་གནས་ལུགས་དང་མཐུན་པ། བོད་ཀྱི་བརྡ་སྤྲོད་དང་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་བོན་པོའི་ངག་རྒྱུན་ལ་ཡོང་ཆོག་པའི་ཆེད་དུ་ཡོང་བསྡད་ཀྱི་ཆགས་བསྡད་ཡོད་རེད་པ། ཤ་དེ་ས་ལ་འགྱུར་འགྲོ་ཡ། ཡང་ན་ས་ཤ་ལ་ཚུར་ཆགས་འགྲོ་ཡ་དེ་མང་པོ་ཡོང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་བོད་པ་གི་ཡི་གེ་ག་རེ་ཡིན་ན་ཆ་ལ་བཞག་ཡིན་འདུག་ན། གཉིས་གཉིས་ཆ་ལ་བཞག་ཡ་དེ་ཞེ་དྲག་གི་སྒྲ་ཉེ་བོ་ཡིན་ཙང་དེ་རེ་སྨོན་འདྲ་བོ་བྱས་བསྡད་ཡ་དེ་མ་ལམ་དང་ལུགས་སྲོལ་འདྲ་བོ་ཆགས་བསྡད་ཡོད་རེད་པ། ཤ་ས་གཉིས་ཆ་ལ་ཡོད་པ་ཡིན་ཙང་། མཚམས་མཚམས་ལ་སི་རི་ལང་ཀ། མཚམས་མཚམས་ལ་ཤི་རི་ལང་ཀ། མཚམས་མཚམས་རྡ་རམ་ས་ལ། མཚམས་མཚམས་རྡ་རམ་ཤ་ལ་ཟེར། ཤ་དང་ས་རེ་སྨོན་འགྲིག་གི་ཡོད་པ་ཡིན་ཙང་། ཨ་ནི་བལ་ཡུལ་གྱི་སེང་སྐུ་ཟེར་དེ་ང་ཚོ་བོད་པ་གི་ཤིང་སྐུ་ཟེར་ནས་ས་དེ་ཤ་གི་སྒྲ་ལོག་པ་རེད་ཟེར་དེ། འོ་གནས་ལུགས་ཡོད་བསྡད་པ་ཅིག་རེད། དེ་ནས་ལོ་རྒྱུས་ཡོང་སྟངས་འདྲ་བོ་དེ། གཏམ་རྒྱུད་ཡོང་སྟངས་འདྲ་བོ་དང་གང་འདྲའི་འདྲ་བོ་ཅིག་ཡོད་མེད་དེ། མ་ཞུས་ཚར་བའི་རྗེས་སུ། ད་འདི་གི་ཁུངས་གཏུགས་ས་འདྲ་བོ་ཅིག་ཡོད་རེད་པ། གཏམ་རྒྱུད་དེ་གི་ཁུངས་གཏུགས་ས་འདྲ་བོ་དེ་ག་རེ་ཟེར་ན། ནི་རང་བྱུང་གི་སྔོན་རབས་ཟེར་ཡག་གི་མདོ་ཅིག་ད་ང་རང་ཚོ་བོད་པ་གི་མདོ། སངས་རྒྱས་ཀྱི་གསུང་རབ་ནང་ཁས་ལེན་གྱི་ཡོད་རེད། དེང་སང་གི་ནུབ་ཕྱོགས་པ་དང་ལོ་རྒྱུས་སྨྲ་བ་དེ་ཚོ་གིས་འདི་སངས་རྒྱས་གསུང་ཁས་ལེན་གྱི་མི་འདུག་སྤ་རོ་ཅིག་དགོས་པའི་དབང་གིས་བཟོས་བཞག་པ་ཅིག་ད་ཆབ་སྲིད་ཟེར་ན་འགྲིག་མ་རེད་པ། གང་ལྟར་དེ་འདྲའི་གི་བལ་ཡུལ་གྱི་ལུང་གཤོང་དེ་གི་བདེ་སྡུག་ཟེར་ན་རེད། ད་འཚོ་བ་དང་ཅིག་དེ་འདྲའི་གི་ཆེད་དུ། སྐད་གྲགས་ཡོང་ཡ་དང་དེ་འདྲའི་གི་ཆེད་དུ། སྤ་རོ་ཅིག་ལ་བཟོས་བཞག་པ་ཅིག་ལ་ངོས་འཛིན་བྱེད་མཁན་དེ་མང་པོ་ཡོང་གི་འདུག་གང་ལྟར་རང་བྱུང་སྔོན་རབས་ཀྱི་མདོ་ཟེར་ཡ་དེ་སི་ཏུ་རིན་པོ་ཆེ་གིས་ཚུར་བསྒྱུར་བ་རེད། སི་ཏུ་ཆོས་འབྱུང་གིས། ད་ལྟའི་ཆ་ལ་བཀའ་བསྟན་གྱི་ནང་ལོགས་ལ་ཕལ་ཆེར་ཡོད་ན་མེད་ན། ཡོད་རྒྱུ་མ་རེད་བསམ་གྱི་འདུག་ད་ཁོང་གི་གསུང་འབུམ་དང་འདི་སྤྱིར་བཏང་གི་ཡོངས་གྲགས་རེད། འཕགས་པ་ཤིང་ཀུན་གྱི་གཏམ་རྒྱུད་བཤད་ཡོང་དུས་ད་འདི་གཞི་བཞག་བྱས་བཤད་ཀྱི་ཡོད་རེད། འདི་གི་ནང་ལོགས་ལ་འཕགས་པ་ཤིང་ཀུན་ཙམ་མ་ཡིན་པ། ཨ་ནི་ཀ་ཐ་མན་གྲུ་གི་ལུང་གཤོང་དེ་ག་འདྲས་སེ་ཆགས་ཡོད་མེད་དང་། དེ་ལ་འགྲོ་བ་མི་ག་འདྲས་སེ་ནས་བྱུང་ཡོད་མེད་དང་། ཨ་ནི་མཆོད་རྟེན་འདི་ཡིན་ན་སངས་རྒྱས་རེ་རེ་གི་སྐབས་སུ་དེ་ལ་འཕོ་འགྱུར་འདྲ་བོ་ག་རེ་ག་རེ་བྱུང་ཡོད་མེད་ཀྱི་གཏམ་རྒྱུད་རྒྱས་པ་ཞེ་པོ་ཅིག་མར་ཡོང་གི་ཡོད་རེད་བ། དེ་རེད། ད་དེང་རབས་ཀྱི་ལོ་རྒྱུས་སྨྲ་བ་ཚོས་ཁས་མི་ལེན་ཡ་དེ་ག་རེ་ཟེར་ན། འདི་གི་ནང་ལོགས་ལ་ད་སྤྱིར་བཏང་གི་ཁོ་རྒྱུ་མཚན་མང་པོ་ཡོད་རྒྱུ་རེད་དེ། ཁ་ཐོག་ལ་ཁོ་ཚོ་གི་ཅིག་ལབ་ཆོག་ཆོག་འདྲ་བོ་ཟེར་ན་མི་འདུག་དེ་ག་རེ་ཟེར་ན། ད་ལོ་ཚིགས་ཀྱི་ཆ་ནས། ད་དུང་བོ་དྷ་གི་མཆོད་རྟེན་དེ་སངས་རྒྱས་འོད་སྲུང་གི་དུས་ནས་བཤད་ཡོང་དུས། ཁོ་ཚོ་བློ་ཡུལ་ལ་ཆུད་གི་མ་རེད། རྒྱང་ཐག་རིང་དྲགས་གི་རེད། རྒྱང་ཐག་ཟེར་ན་མི་འདུག་དུས་ཡུན་དེ་ཞེ་པོ་ཅིག་སྔ་བ་ཆགས་འགྲོ་གི་ཡོད་རེད་བ། ད་དེ་ལས་ཀྱང་འདི་སངས་རྒྱས་གཙུག་ཏོར་ཅན་གྱི་སྐབས་སུ་བཤད་ཡོང་དུས། ད་བསྐལ་པ་འདི་གི་ཚད་གི་ཡོད་མ་རེད། བསྐལ་པ་མང་པོ་སྔ་རོལ། ཕལ་ཆེར་བསྐལ་པ་21ངེད་ཀྱི་སྔོན་གྱི་སངས་རྒྱས་རེད་བ། སངས་རྒྱས་རིན་ཆེན་གཙུག་ཏོར་ཅན་ཟེར་དེ་ཚོ། དེ་དུས་ནས་མར་ཡོད་བསྡད་པ་ཅིག་སྐད་ཆ་བཤད་ཡོང་དུས། ཁོ་ཚོ་སྣང་འགྲོ་གི་མ་རེད་བ། བསྐལ་པ་21སྔོན་བསྐལ་པ་ཡིན་ན་བསྐལ་པ་གཅིག་འཇིག་དེ་ཆགས་ཡང་མར་འཇིག་དུས། རྡུལ་གཅིག་མེད་པ་ཆགས་འགྲོ་གི་རེད། བར་སྣང་སྟོང་པ་ཡང་ཚུར་ཆགས། དེ་གི་དུས་ཡུན་ཁོ་རང་ལ་ཆགས་སྐབས་དང་འཇིག་སྐབས་རེ་རེ་གི་དུས་ཡུན་ཁོ་རང་ཞེ་དྲག་རིང་པོ་རེད་བ། ལོ་གྲངས་ཀ་མེད་བ། བར་གྱི་བསྐལ་པ་གཅིག་ལ་ལོ་ཡི་གྲངས་ཀ་ཡོད་མ་རེད་གསུངས་ཡོད་རེད་བ། གྲངས་མེད་རེད། བྱས་ཙང་ད་དེ་འདྲའི་གི་ཆ་ནས་ཡིན་རྒྱུ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་རང་ཚོ་ནང་པ་གི་བཤད་སྟངས་ཟེར་ན་རེད། ཁོ་ག་རེ་ཡིན་ན་དད་པ་དག་སྣང་དང་བསམ་གྱིས་མི་ཁྱབ་པ་ཟེར་དེ་གི་ནང་ལོགས་ལ་ཚང་མ་ཆུད་འགྲོ་ཡ་ཞིག་ཡོད་རེད་བ། འདུལ་བ་གི་ནང་ལོགས་ལ་ཡང་སངས་རྒྱས་གཙུག་ཏོར་ཅན་དང་ཐམས་ཅད་མཁྱེན་འཁོར་བ་འཇིག་གསེར་ཏོག་འོད་སྲུང་དེ་ཚོ་གི་དྲི་གཙང་ཁང་རེད་ཟེར་ཡ་དེ་འདྲས་ཀླུ་ཡུལ་དུ་བ་ལ་ངོས་འཛིན་བྱས་བསྡད་ཡ། ད་ཀླུ་ཡུལ་དེ་འཛམ་བུ་གླིང་འདི་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་གཙུག་ཏོར་ཅན་དང་འདི་ཚོ་བསྐལ་པ་མང་པོའི་སྔོན་གྱི་ཡིན་ན་དེ་ཚོའི་དྲི་གཙང་ཁང་ལ་སོགས་པ་དང་བཞུགས་ཁྲི་ལ་སོགས་པ་དེ་ཚོ་ཡོད་བསྡད་པ། ཐང་སེང་གི་ལམ་ཡིན་ནམ་ཡིན་ན་རྒྱལ་པོ་བྱམས་པའི་སྟོབས་ལ་སོགས་པ་འདི་ཚོ་གི་དབུ་སྦྱིན་པ་བཏང་བའི་ཤུལ་དེ་ཚོ་ད་ལྟ་འཛམ་བུ་གླིང་འདི་ལ་ཡོད་བསྡད་པ། ད་འདི་ཚོ་བསྐལ་པ་མང་པོའི་སྔོན་གྱི་སྐད་ཆ་རེད་བ། ང་ཚོ་བོད་ཀྱི་བླ་མ་ཡིན་ན་མེ་ལོང་གུ་རུ་གི་ལམ་ཡིག་གི་ནང་ལོགས་ལ་རྒྱ་ནག་ཁྲིན་ཏུའུ་གི་ཕྱོགས་འདི་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་དང་རྟག་ཏུ་ངུ་གི་གཏམ་རྒྱུད་ཟེར་ན་རེད། ད་ལོ་རྒྱུས་ཅིག་དངོས་བྱུང་གི་ལོ་རྒྱུས་ཅིག་ཡོད་རེད་བ། འོ་དེ་ཚོ་ཡོང་ས་གི་ས་ཆ་དེ་ངོས་འཛིན་གནང་ནས། རྟག་ཏུ་ངུ། ང་ཚོ་ཁ་ཤས་ཀྱིས་རྟག་ཏུ་ངུ་ཟེར་ལབ་མ་ཤེས་པ་ཅིག་རྟག་ཏུ་དུ་རྟག་ཏུ་དུ་ཟེར་ནས་འདོན་རེད་ཟེར་དེ་འདྲ་ཡོད་རེད་ད། འོ་རྟག་ཏུ་ངུ་གིས་ཁྲག་གི་ཆག་ཆག་བཏབ་ནས་ས་གཙང་མ་བཟོས་པའི་ཤུལ་ད་ལྟ་ཡང་ས་དམར་པོ་ཡོད་པའི་སྐོར་དེ་འདྲ་ཡོང་གི་འདུག་བ། དེ་ལྟར་ང་རང་ཚོ་ཡིན་ན་དེ་སྐྱོན་ཟེར་གྱི་མེད་དེ་བ། འོ་དོ་ཟེར་གྱི་རེད། དེ་ནས་ཁོང་གཏུགས་ས་གཞན་པ་ཟེར་ཤོག་ན་ག་འདྲ་ཟེར་ཤོག་ན་ཡང་། བོད་ཀྱི་མཁས་པ་མང་པོ་ཅིག་གིས་འདི་གི་ཁུངས་འདི་གླང་རོ་ལུང་བསྟན་ལ་གཏུགས་ནས་མར་བཤད་བསྡད་ཡོད་རེད། གནའ་སྔ་མོ་ཡིན་ན་དེ་ཁྱབ་ཆེན་པོ་ཡོད་ས་རེད། མཆོད་རྟེན་ནས་ཞིག་གསོ་གནང་མཁན་ཤུགས་ཆེ་ཤོས་ཀྱི་གཙང་སྨྱོན་ཧེ་རུ་ཀ་རེད། མི་ལ་རས་པ་གི་རྣམ་ཐར་བརྩམས་གནང་མཁན། ཁོང་ཡིན་ན་འདི་གི་ཁུངས་འདི་གླང་རོ་ལུང་བསྟན་ལ་གཏུགས་ཡོད་རེད། ད་སྐབས་དེ་དུས་ཡིན་ན་སྔོན་རབས་ཀྱི་མདོ་འདི་ཕལ་ཆེར་ཡོད་ས་མ་རེད། ད་ཡོད་པ་ཡིན་ན་བལ་ཡུལ་དང་དེ་ཚོ་སྐད་མ་གཏོགས་བོད་སྐད་ནང་མེད་ཡིན་ན་བསམ་གྱི་འདུག་ད་ལྷ་ལྡན་ལོ་ཙཱ་བ་གི་བསྒྱུར་བཞག་པ་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གནས་ཡིག་ཅིག་ཅིག་གིས་ན་འདི་གཉིས་གཅིག་ཡིན་ན་གང་ཞིག་ད་མིང་བཏགས་སྟངས་ཀྱི། ད་ལྟ་ཁོང་རྣམ་པ་ཡིན་ན་འདི་གླང་རོ་ལུང་བསྟན་གྱི་ལུང་བསྟན་འདིར་ཁུངས་གཏུགས་ནས་མཆོད་རྟེན་འདི་མཆོད་རྟེན་གོང་མ་ས་ལ་འགན་འདི་ཡིན་པ་འདི་ཡུལ་འདི་ལི་ཡུལ་ཡིན་པ་ལ་སོགས་པ་གི་ཐོག་ནས་མར་ཡོང་གི་འདུག་བ། བོད་ཀྱི་མཁས་པ་མང་པོ་གིས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་སི་ཏུ་ཆོས་འབྱུང་ལ་སོགས་པ་ནས་བྱས་ནས་ཨ་ནི་ཕྱིས་ཀྱི་དགེ་འདུན་ཆོས་འཕེལ་དེ་ཚོ་གིས་ད་འདི་ལི་ཡུལ་ལུང་བསྟན་དང་གླང་རོ་ལུང་བསྟན་ཁུངས་གཏུགས་ཡོད་དེ་ཁོ་ནོར་བ་ཡིན་པ། དེ་གཉིས་རྦད་དེ་ཁ་ཁ་ཡིན་པ། གླང་རོ་ལུང་བསྟན་ཡང་འདི་ཚོ་གི་བཤད་དེ་དེ་ཚོ་ཕར་ཤར་ཏུར་ཀི་སི་ཐན་ཡང་ཤིན་ཅང་གི་ཕྱོགས་དེ་ཡིན་བསྡད་པ། ད་དེ་དེང་སང་ད་ཡོངས་གྲགས་འདྲ་བོ་འོ་དོ་སི་ཆགས་བསྡད་འདུག་བ། དེ་ནས་མཆོད་རྟེན་དེ་བྱ་རུང་ཁ་ཤོར་ནང་བཞིན་གྱི་ད་ལྟའི་བར་དུ་མར་བདག་པོ་འདྲ་བརྒྱབ་ནས་དེ་བྱེད་བསྡད་མཁན་དེ་བོད་པ་ཆགས་ཀྱི་ཡོད་རེད། བོད་པ་ཚོས་གནའ་སྔ་མོ་ཡིན་ན་ད་བྱ་རུང་ཁ་ཤོར་ལས་ཀྱང་ད་ལྡབ་མང་པོ་ཟེར་གི་མ་རེད། ད་གང་ལྟར་མཆོད་རྟེན་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཤིང་ཀུན་གྱི་མཆོད་རྟེན་འདི་འདི་གི་དར་གོས་དང་བོད་སྤྱི་གི་དར་གོས་དང་བདེ་སྡུག་ལ་འབྲེལ་བ་ཡོད་བསྡད་པ། འོ་དེ་འདྲའི་གི་སྐོར་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ལ་བརྟེན་ནས་ཀྱང་ང་ཚོ་བོད་ཀྱི་ད་རྒྱལ་རབས་ རིམ་བྱུང་ཟེར་གི་མ་རེད། ཕྱིས་སུ་ས་སྐྱ་དང་ནི་དགའ་ལྡན་ཕོ་བྲང་གི་བར་དུ་བ་བརྩི་ཡ་ཡིན་ན་མང་པོ་སྐྱེ་མཁན་དེ་ལས་ཞིག་གསོ་དང་མཆོད་འབུལ་དང་ཐ་ན་གོས་དཀར་གསོལ་ཡ་ཚུན་ཆད་གནང་བསྡད་ཡ་གི་ལོ་རྒྱུས་མང་པོ་ཡོང་གི་འདུག་བ། ད་བོད་ཀྱི་ལོ་རྒྱུས་སྔ་ཤོས་འདྲ་པོ་ཅིག་ད་ལྟ་ཉང་ཆོས་འབྱུང་ཡིན་ན་རེད། དཔའ་བོ་གཙུག་ལག་ཕྲེང་བ་འདི་ཚོ་ནས་བཤད་པ་ཡིན་ན། སྲོང་བཙན་སྒམ་པོའི་སྐབས་སུ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་12་དང་108་དང་1002་དང་ཞེ་པོ་ཅིག་བཤད་ཡོད་རེད་བ། དེ་འདྲའི་གི་སྐབས་སུ་ཤིང་ཀུན་གྱི་མཆོད་རྟེན་ཟེར་ནས་མང་པོ་ཡོང་གི་འདུག་ད་དེ་འཕགས་པ་ཤིང་ཀུན་འདི་ཡིན་ན་མིན་ན་གཅིག་གིས་ན་ཡིན་སྲིད་པའི་ཕྱོགས་འདྲ་ཁོ་ས་ཕྱོགས་དེ་བཤད་ཡོང་རེད་བ། ག་རེ་ཟེར་ན་གཅིག་ནི་སྐབས་དེ་དུས་བལ་ཡུལ་དེ་སྲོང་བཙན་སྒམ་པོའི་ཁྱབ་ཁོངས་བརྩི་བསྡད་ཀྱི་ཡོད་རེད། ཨ་ནི་མནའ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱས་དུས་ཁོ་ས་ཆ་འདི་ལས་ལག་པ་ཉོ་བའི་དེ་ལས་སླ་བ་ཆགས་བསྡད་ཡོད་རེད་བ། བལ་ཡུལ་ཁོ་རང་ཚོ་རྒྱལ་རབས་ཀྱི་ནང་ལོགས་ལ་ཡ་ལོ་ཙཱ་བའི་སྐབས་སུ་ཕལ་ཆེར་བཞེངས་མེད་འགྲོ་ཟེར་གྱི། ད་བཞེངས་ཟེར་དུས་རྦད་དེ་ཁོ་དེ་ལས་ཡང་ལབ་སྟངས་འདྲ་མི་འདྲ་ཡོང་གི་རེད་བ། རྣམ་པ་དེ་བཟོ་ལྟ་མ་འདྲ་བ་ཅིག་བཟོས་ཡོད་པ་ཡིན་ན་ཡང་ཁོ་དེ་ལས་བཞེངས་ཟེར་དེ་འདྲ་ཡོང་གི་ཡོད་རེད། ད་དེ་གི་རྗེས་ནས་དུས་རབས་བརྒྱད་པ་དགུ་པ་དེ་འདྲ་ནས་ཡིན་ས་རེད། རླངས་ཀྱི་གྲུབ་ཐོབ་ཆེན་པོ་གཉིས། ལྷ་རྩེ་བྱང་ཆུབ་རྡོ་རྗེ་ལ་སོགས་པ་གཉིས་ཀྱིས་མཆོད་རྟེན་དེ་ལས་མཆོད་པ་ཕུལ་སྐོར་དེ་ཞབས་ཏོག་བྱེད་སྐོར་དེ་གསལ་གྱི་འདུག་བ། དེ་རླངས་ཀྱི་པོ་ཏི་ཟེར་ནོ་ཟེར་གྱི་ཡོད་རེད། དེ་སྔ་ཤོས་འདྲ་བ་ཅིག་རེད། དེ་ནས་རྭ་ལོ་ཙཱ་བ། མཆོད་རྟེན་འདི་ལ་ཕུལ་སྐོར་གསལ་གྱི་འདུག་རྭ་ལོ་ཙཱ་བ། འཕགས་པ་ཤིང་ཀུན་ཙམ་མ་ཡིན་པར་བྱ་རུང་ཁ་ཤོར་སྐོར་དེ་ཁོང་རྣམ་ཐར་ནང་ཏོག་ཙམ་ཐོན་གྱི་འདུག་ད་དེ་ང་ཚོས་ལྟ་དགོས་ཡ་འདྲ་བོ་ཅིག་རེད་ཤག་རྭ་ལོ་ཙཱ་བའི་རྣམ་ཐར་ཕར་ཕུད་པའི་ད་ངས་རྣམ་ཐར་མང་པོ་ཅིག་ཀློག་ཡོད་རེད། བྱས་ཙང་ངས་འདིའི་ཐོག་ལ་དཔྱད་རྩོམ་འདྲ་བོ་ཅིག་བྲིས་ཡོད། འདི་གསུམ་མཇལ་ཁ་འགྲོ་བའི་སྐབས་སུ་ང་བལ་ཡུལ་ནང་འགྲོ་བའི་སྐབས་སུ་བྲིས་ཀྱི་ཐོ་ཅིག་ཡོད་རེད། དེའི་ནང་ལོགས་ལ་གཟིགས་པ་ཡིན་ན་ངས་འབྲེལ་ཡོད་ཀྱི་རྣམ་ཐར་མང་པོ་ཞེ་པོ་ཅིག་ཀློག་ཡིན་པ་ཡིན་ཀྱང་། རྭ་ལོ་ཙཱ་བ་དེ་མ་གཏོགས་གཞན་དག་དུས་ཚོད་དེ་གི་རིང་ལ་བྱ་རུང་ཁ་ཤོར་སྐོར་དེ་ཁྱོན་ནས་གསལ་གྱི་མི་འདུག་ཡོལ་མོ་སྔགས་འཆང་གིས་ཞིག་གསོ་བྱེད་པའི་སྐབས་སུ་ཡང་ཁོང་ས་ཆ་དེ་ལ་ཕེབས་པའི་སྐབས་སུ་ཅིག་ག་བ་ཡོད་མེད་ཧ་མ་གོ་ཡ་དེ་འདྲ་ས་གོ་བ་མ་མནན་འདི་ཤག་ཟེར་གསུངས་འདུག་བ། དེ་ཡིན་དུས་ག་འདྲ་ཡིན་ན་གཅིག་བྱས་ན་རྭ་ལོ་ཙཱ་བའི་སྐབས་སུ་བལྟས་ཚེ་ཡོད་དེ་གི་བར་དུ་ལ་སོག་པོའི་དམག་གིས་གཏོར། སོག་པོ་དམག་གིས་གཏོར་འགྲོ་གི་རེད་ཟེར་དེ་འདྲ། ད་ལྟ་བྱ་རུང་ཁ་ཤོར་མཆོད་རྟེན་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་འདུག་བ། ལུང་བསྟན་གྱི་ནང་ལོགས་ལ། དེ་འདྲ་འདྲ་ཡིན་ན་མ་གཏོགས་ད་དེ་ནི་ཕར་འཁྲུག་གི་མེད་མ་གཏོགས་ཡང་ཁྱེད་རྣམ་པ་མཆོད་རྟེན་གཉིས་དེ་ཡར་མར་འཁྲུག་འགྲོ་ཡི་ཉེན་ཁ་འདུག་རྭ་ལོ་ཙཱ་བ་ནི་བྱས། ད་དེ་ནི་མ་ག་འདི་བོད་ཀྱི་བླ་མ་ལོ་ཙཱ་བ་བལ་ཡུལ་ལ་སུ་འདྲ་ཅིག་ཕེབས་ཡོད་ཡིན་ན། མཆོད་རྟེན་འདི་འཕགས་པ་ཤིང་ཀུན་གྱི་སྐོར་དེ་སྦས་ཚ་སྦས་ཚ་གསལ་བསྡད་ཀྱི་འདུག་འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ད་ལྟའི་བར་དུ་བདག་པོ་བརྒྱབ་བསྡད་མཁན་ང་ཚོ་བོད་པ་རེད་ཟེར་ཡོང་དུས། ད་ཞིག་གསོ་གནང་མཁན་ད་ལྟའི་གི་བཀོད་པ་འདྲ་བོ་འདི་ཚོ་རྩལ་དུ་བཏོན་ཡོང་མཁན་གཙོ་བོ་འདྲ་བོ་ཅིག་གཙང་སྨྱོན་ཧེ་རུ་ཀ་ཆགས་ཀྱི་ཡོད་ས་རེད། མི་ལ་རས་པ་གི་རྣམ་ཐར་རྩོམ་གནང་མཁན་ཁོང་རེད། དེ་ནས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་ཞིག་གསོ་ཤུགས་ཆེན་པོ་དེ་འདྲ་གནང་ཤག་དེ་ནས་ད་བོད་ཀྱི་བླ་མ་མང་པོ་ཅིག་ཞིག་གསོ་གནང་ཤག་ད་ཚང་མ་ཤོད་དགོས་དེ་མང་པོ་ཞིག་ཆགས་ས་རེད། མཐའ་མ་གི་ཞིག་གསོ་ཟེར་གི་མ་རེད། ང་ཚོ་བོད་པ་ཅིག་ངོས་ནས་བཤད་པ་ཡིན་ན་ཞིག་གསོ་གནང་མཁན་དེ་རྟོགས་ལྡན་ཤཱཀྱ་ཤྲཱི། ད་ལྟའི་བྱ་རུང་ཁ་ཤོར་ཞིག་གསོ་གནང་མཁན་རེད་ཟེར་ཁོང་གིས་ཞིག་གསོ་ཅིག་གནང་ཤག་ད་ཁོང་གིས་ཞིག་གསོ་གནང་ཤག་ཟེར་དུས་ཡང་དེ་ངས་སྔོན་མ་བྲིས་དུས་ཡང་དེ་ལ་མཆན་བཏབ་ནས་ཁ་ཤས་ཀྱིས་དོགས་འདྲི་གནང་གི་འདུག་དེ་ལབ་གི་ཡོད་རེད། ད་ཁོང་ཞིག་གསོ་གནང་རེད་ཟེར་ཏེ། ཁོང་གི་རྣམ་ཐར་ཆོས་འབྱུང་དེ་ཚོ་ནང་ལོགས་ལ་ཡོངས་གྲགས་གཅིག་གྱུར་འདྲ་བོ་བྲིས་ཀྱི་ཡོད་རེད། ཡིན་ན་ཡང་དངོས་སུ་ཞིག་གསོ་གནང་བའི་སྐབས་སུ་ཁོང་དགོངས་པ་རྫོགས་པ་རེད་བ། ཁོང་གིས་ཞིག་གསོ་གནང་ཡས་ཀྱི་མཐུན་རྐྱེན་དང་ཆ་རྐྱེན་ཚང་མ་དེ་གྲ་སྒྲིག་བཟོས་ནས་ཨ་ནི་ཁོང་གི་གདུང་སྲས་ཅིག་ཚུར་བཏང་ནས་ཞིག་གསོ་བྱས་པ་རེད། དེ་ཡིན་ཙང་ ཐོག་མའི་གི་རྒྱུ་སྦྱོར་ཡོན་གྱི་བདག་པོ་དང་འཆར་གཞི་བཏིང་མཁན་དང་གོ་སྒྲིག་གནང་མཁན་ཚང་མ་ཁོང་ཡིན་ཙང་ཁོང་གིས་བཞེངས་པ་རེད། ད་དངོས་སུ་ས་གནས་ས་ཐོག་ལ་ཡོང་མཁན་དེ་ནི་ཁོང་གི་སྲས་གདུང་སྲས་ཅིག་ཕེབས་ནས་ནི་བཞེངས་བསྡད་པ། ད་བཞེངས་དགོས་ཡག་གི་རྒྱུ་མཚན་དེ་གོང་དུ་ངས་ཞུས་པ་ནང་བཞིན། མཆོད་རྟེན་འདི་གི་ལས་དབང་དང་བོད་ཀྱི་བདེ་སྡུག་དར་རྒུད་དང་འབྲེལ་བ་ཡོད་རེད་ཟེར་གི། ད་གཏམ་རྒྱུད་དང་བཤད་སྲོལ་དེ་འདྲ་ལ་བརྟེན་ནས་ཡིན་རྒྱུ་རེད་བ། སྐབས་དེ་དུས་བོད་ལ་ལུས་སྤྱོད་དམག་གིས་བཙོང་བསྲེག་གསུམ་བྱས་བསྡད་པའི་ཁ་ཐོག་ནས་ད་ཁོང་གིས་དེ་དགོངས་པ་དེ་འཁོར་ནས་གྲ་སྒྲིག་གནང་ནས། ད་སྐུ་རྒྱུ་ཆ་ཚད་མང་པོ་བསགས་དགོས་རེད་བ། ཚོང་སྒྱུར་བྱས་ནས་དངུལ་ལ་སྒྲིག་དགོས་རེད་བ། དེ་འདྲ་གནང་ནས་རྒྱ་སྐུ་ཕྲེང་13པ་ལ་ཡང་སྙན་སེང་ཞུས། 13པའི་བཀའ་འཁྲོལ་བའི་ཐོག་ནས་རྒྱབ་གཉེར་གནང་། དེ་གི་ཐོག་ལ་གོར་ཁ་རྒྱལ་པོ་གི་ཆོག་མཆན་སྤྲད། ཨ་ནི་འབྲུག་གྲོང་གསར་ཆོས་རྒྱལ་གྱིས་དེ་ག་ནང་བཞིན་རྒྱབ་སྐྱོར་གནང་ནས། ཨ་ནི་གང་ལྟར་ཞིག་གསོ་གནང་བཞག་ཅིག་ཨ་ནི་འདི་ཞིག་གསོ་གྲུབ་པ་ནི་རྣམས་ཀྱི་ལུས་སྤྱོད་རྒྱ་དམག་ཆབ་མདོ་ནས་མར་ཕུད་ཐུབ་པ། དུས་མཉམ་འདྲ་བ་བྱུང་ནས་ཁོ་ཚོ་རྟགས་དང་རྟེན་འབྲེལ་ཞིག་བརྩི་ས་ད་དེ་ཚོ་མང་པོ་ཡོད། ད་དེ་ཚོ་ཞུ་མི་དགོས་པ་བྱས། མཆོད་རྟེན་དེ་ཁོང་གིས་ཉམས་གསོ་གྲུབ་ཚར་བའི་རྗེས་སུ། ད་རྟོགས་ལྡན་ཤཱཀྱ་ཤྲཱི་གི་རྣམ་ཐར་གྱི་ནང་ལོགས་ལ་བར་སྐབས་ཀྱི་ཚིག་རྒྱན་ཅིག་ཡོད་རེད། དེ་སྙན་པོ་འདྲ་བ་ཞིག་ཡོད་རེད། ལྔ་བདོར་འགྲོ་བའི་སྐལ་བ་ཕྲ་བ་དང་། བགྲང་བྱ་ཁུར་གྱིས་བསྐྱེད་པའི་དུས་རྡུལ་གྱིས། ཉེ་བར་གཡོབས་པའི་འདུ་བྱེད་མཚོན་པའི་ཚེ། རྟེན་འབྲེལ་བདེ་གཤེགས་དགུན་གྱི་ཆུ་ཕྲན་བཞིན་ཟེར། སྐབས་དེ་དུས་ལུས་སྤྱོད་གལ་ཏེ་ཞེ་པོ་ཅིག་བྱས་ཏེ་ཡོད་རེད་བ། དེའི་སྔོན་ལ་དབྱིན་ཇི་གི་བཙན་འཛུལ་གཅིག་བྱས། རྒྱ་སྐུ་ཕྲེང་13པ་ཡིན་ན་ད་ལ་བྲོས་ལུང་བྲོས་བྱས་ནས་ཕེབས་དགོས་ཡག་གི། གང་ལྟར་བོད་ཀྱི་བསྟན་པ་དང་ཉག་ཕྲ་བ་ཞིག་ཆགས་ཏེ་ཡོད་རེད་བ། དེ་ལྟར་དགུན་གྱི་ཆུ་ཕྲན་བཞིན། དེ་ཚེ་ཤཱཀྱའི་མཚན་ཅན་གྲུབ་མཆོག་གིས། ཐུགས་བསྐྱེད་ཟླ་མཆོག་གསར་པའི་འཛུམ་ཟེར་མཆོག་གངས་ཅན་ཤར་རིའི་ཕྲག་ནས་ཤར་བའི་ཚེ། རྫོགས་ལྡན་སྣང་བ་དཀར་པོས་ཁྱབ་པར་གྱུར། ཁོང་རྣམ་ཐར་ནང་དེ་འདྲའི་གི་བར་སྐབས་ཀྱི་ཚིག་རྒྱན་སྙན་པོ་དེ་འདྲ་འདུག་ད་མང་པོ་ཞུ་གི་མེད། ནས་འཕགས་པ་ཤིང་ཀུན་སྐོར་དེ་དེ་ཡིན་ཐུབ་པ་བྱེད། དེ་ནས་སྟག་མོ་ལུས་སྦྱིན་གྱི་སྐོར་དེ་ད་མ་མདོར་བསྡུས་བྱས་ནས་ཞུ་རྒྱུ་ཡིན། མང་པོ་ཞུ་ཡས་སྐད་མི་འདུག་དེ་གི་མིང་གི་རྣམ་གྲངས་ལ་དེ་འདྲའི་ལས་དམིགས་བསལ་གྱི་རྩོད་པ་མང་པོ་བཀལ་ཡོད་པའི་བཟོ་འདྲ་མི་འདུག་ནི་ང་ཚོ་བོད་པ་ཡོངས་གྲགས་ལ་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་ཟེར། རྒྱས་པ་འདྲ་བཤད་ཡོང་དུས་སྟག་མོ་ལུས་སྦྱིན་བྱང་ཆུབ་ཀྱི་མཆོད་རྟེན་ཆེན་མོ་ཟེར། དེང་སང་ས་གནས་ཡུལ་མི་གི་ས་ཆ་འདི་ལ་ན་མོ་བུདྡྷ་ཡ་ཟེར། བལ་ཡུལ་ལ་འགྲོ་ནས་རྒྱུས་མེད་མཁན་གྱི་ས་ཆ་འདི་ལ་འགྲོ་དགོས་ན་བལ་ཡུལ་གྱི་མི་དང་དེ་ཚོ་མོ་ཊ་བཏང་མཁན་འདྲ་བོ་ཡིན་ན་ན་མོ་བུདྡྷ་ཡ་ལབ་དགོས་ཡོད་རེད། ན་མོ་བུདྡྷ་ཡ་ལབ་ཤེས་དགོས་པ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ནས་སྐྱབས་འགྲོ་ཡོད་པ། ང་དེའི་བཟོ་འདྲ་ཅིག་ལབ་ཀྱི་ན་འགྲིག་གི་ཡོད་རེད། ད་འདི་གི་གཏམ་རྒྱུད་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ་ཁུངས་གཏུགས་ཡོང་གི་ཡོད་རེད། སངས་རྒྱས་ཀྱི་གསུང་རབ་དེ་ནས་གསེར་འོད་དམ་པ། གསེར་འོད་ལ་རིགས་འདྲ་མི་འདྲ་ཡོད། དེ་ཚོ་ལ་ཡང་ནི་རྒྱས་བསྡུས་འདྲ་མི་འདྲ། སྟག་མོ་ལུས་སྦྱིན་སྐོར་དུ་ཟེར་ཡིན་ད་ཡོད་བསྡད་པ་ཅིག་རེད། དེ་ནས་མདོ་མཛངས་བླུན། ཨ་ནི་སྟག་མོ་ཞུས་པའི་མདོ་ཟེར་དེ་འདྲའི་ད་སངས་རྒྱས་ཀྱི་མདོ་མང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་གསེར་འོད་དེ་ངས་ཚར་མང་པོ་འདོན་མྱོང་། གསེར་འོད་བརྒྱ་ཚར་བརྒྱ་ཚར་བརྒྱ་ཚར་བྱས་ནས་ཕ་ཡུལ་ལ་ཆུང་ཆུང་དུ་ཡི་གེ་འདོན་ཤེས་མ་ཤེས་ནས་ད་གསེར་འོད་འདོན་ནས་གསེར་འོད་དུ་འདོན་པ་ཡིན་ན་ཨ་ནི་ནོར་ཞེ་པོ་འཕེལ་གྱི་རེད་ཟེར། ང་ཚོ་ཕ་ཡུལ་དེ་འབྲོག་པ་ཐབས་བརྒྱ་འདྲ་བོ་ཅིག་རེད། འབྲོག་པའི་འཚོ་བར་བརྟེན་དགོས་པ་གང་ཞིག་ཟོག་ལུག་མང་པོ་མེད་པ་ཡིན་ཙང་། ད་དེ་ཡང་མང་རུ་ཡོང་ཡག་གི་རེ་བ་གི་ཐོག་ནས། ད་ང་ཚོ་ཕྲུ་གུ་ཆུང་ཆུང་རེད། ད་མི་རྒན་པ་གི་འདོན་བཅུག་ཡོད་རེད་བ་ཕ་མ་གི། འོ་དེ་གི་ནང་ལོགས་ལ་ད་འདི་གི་གཏམ་རྒྱུད་དེ་ཡོང་གི་ཡོད་རེད། སྟག་མོ་ལུས་སྦྱིན་སྐོར་དེ། སངས་རྒྱས་བཅོམ་ལྡན་འདས། ད་དགེ་སློང་སྟོང་ཕྲག་ཁ་ཤས་ཀྱི་ཆ་ལ་ཕུལ་ཡོད་རེད། དེང་སང་ནང་བཞིན་གྱི་དེ་ནི་མེད་ཡིན་ས་རེད། ད་ག་ས་གར་ཕེབས་བསྡད་དགོས། ག་ན་ལྗོངས་ལྗོངས་ནས་ལུང་པ་ནས་ལུང་པ། ལུང་པ་གཅིག་ལ་གཏན་འཇགས་ཀྱི་བསྡད་དགོས་ན་ཨ་ནི་འཚོ་བ་དེ་སློང་མོ་རྒྱག་དགོས་ཡོད་རེད་བ། དེང་སང་ང་ཚོ་རྒྱ་གར་ཆ་མཚོན་པ་ཡིན་ན་ཀེམ་གཅིག་གི་ནང་ལོགས་ལ་དགེ་སློང་སྟོང་ཕྲག་གཅིག་ཙམ་གཅིག་ཨ་ནི་ལོ་གཅིག་ཙམ་ལ་བསྡད་ནས་ ཞིང་ལ་ཁྱོད་རང་གི་སྒོ་ནང་ཕན་སྒོ་གདོང་ན་ངས་ལྟ་བ་རེ་ཞིག་དེ་བྱས་པ་ཡིན་ན་ཁག་པོ་རེད་བ། དེ་འདྲ་གི་མེད་འགྲོ་བསམ་གི་འདུག་ད་ག་ས་ག་ལ་ཕེབས་དགོས་ཀྱི་འདུག་བ། ཨ་ནི་ཡུལ་རྔ་གླིང་གི་ནགས་ཅིག་གི་འཁྲིས་ལ་ཕེབས་ནས་ད་མེ་སོ་བརྒྱབ་ནས། ཨ་ནི་འདི་ལ་གདན་བཏིང་ཤོག་གསུངས། ཞག་ཡོད་ཡོད་རེད་བ། ཨ་ནི་བཞུགས་ནས་ཨ་ནི་ཁོང་ག་རེ་ཞལ་འཛུམ་པ་མཛད། ད་ལྟའི་ཚེ་གད་མོ་འདྲ་བོ་གནང་འདུག་བ། ཨ་ནི་འཁོར་དེ་ཚོ་གིས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འགུལ་ཤུགས་ག་འདྲས་ཅིག་མཛད་པ་ག་འདྲས་ཅིག་ཡིན་ན་དེ་ལས་དོན་དག་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་རྒྱུ་རྐྱེན་མེད་པ་ལས་འཛུམ་པ་གནང་གི་མ་རེད་ཟེར། གད་མོ་བགད་གི་མ་རེད། བྱས་ཙང་དེའི་རྒྱུ་མཚན་ག་རེ་ཟེར་ཡར་ཞུས་ཡོང་དུས། དེ་ནས་ཁོང་གི་ཕྱག་ས་ལ་མར་རེག་ནས་ད་ནང་གི་གཏམ་རྒྱུད་འདི་གསུངས་ཡོད་རེད་བ། ཁོང་སྐྱེ་བ་སྔ་མ་སྔ་མ་རྒྱལ་པོ་སྙིང་སྟོབས་ཆེན་པོ་སྐྱེ་བ་བཞེས་པའི་སྐབས་སུ་ནི་སྟག་ལ་ལུས་སྦྱིན་པ་བཏང་བའི་སྐོར་དེ། ད་དེ་རྒྱས་པ་ཞུ་མི་དགོས་ཀྱི་ཚང་མས་མཁྱེན་དགོས་རྒྱུ་རེད་བསམ་གི་འདུག་སྐབས་དེ་དུས་ཀྱི་ཁོང་གི་སྐུ་རུས་དེ་ཚོ་དེ་ཡང་ཡང་གི་མཆོད་རྟེན་བཟོས་ནས་ཡར་བཞག་པ་དེ་ད་ས་གོང་མར་ཐིམ་ནས་ད་བསྐལ་པ་མང་པོའི་སྔོན་གྱི་གྱུར་བ། འདི་ཡོད་རེད་ཟེར་ནས་ཕྱག་ས་ལ་རེག་འོང་དུས་ས་གས་ནས་ས་ཡི་ལྷ་མོ་བརྟན་མ་གིས་དེ་ནས་མཆོད་རྟེན་དེ་གི་ཡར་ཕུལ་ནས། འོ་དེ་འདྲ་བྱེད་ས་དང་། གང་ལྟར་ཁོང་གིས་དེ་གི་གཏམ་རྒྱུད་འདི་གསུངས་ནས་ནི་ཡང་དེ་གོ་མཁན་དང་མཐོང་མཁན་མང་པོ་ཅིག་གི་སེམས་ལ་བག་ཆགས་ཆེན་པོ་བཞག་དེ་ཀ་ཡི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་མ་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་དེ་ཡོང་བསྡད་ཡོད་རེད་བ། སྟག་མོ་ཞོལ་པའི་མདོ་དང་མདོ་མཛངས་བླུན་ནང་གི་སྟག་མོ་ལུས་སྦྱིན་གྱི་མདོ་དེ་ཚོ་གི་གླེང་གཞི། སྤྱི་བཏང་གི་ཆ་ནས་ད་ཁོང་འདྲ་གཅིག་པ་ཡིན་པ་གང་ཤེས་ལས། ཡང་ཡུལ་དང་དུས་དང་གང་ཟག་དེ་ཚོ་དེ་སོ་སོ་ཆགས་བསྡད་ཀྱི་འདུག་བ། འོ་དེ་གནད་འགག་འདྲ་བ་གཅིག་རེད་ཤག་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་དེ་བཤད་ཡོང་དུས་ངས་གནད་འགག་འདྲ་བ་གཅིག་རྩལ་དུ་བཏོན་ཡ་འདི་ག་རེ་ཡིན་ཟེར་ན། ང་རང་ཚོ་བོད་པ་གི་ཟེར་ན་མི་འདུག་མང་པོ་ཅིག་གིས་སྟག་མོ་ལུས་སྦྱིན་ཟེར་ཡོང་དུས་དེ་ས་ཆ་འདྲ་བ་གཅིག་རང་ཡིན་པ། སྟག་མོ་ལ་ལུས་སྦྱིན་ཡ་དེ་ཡང་ཁོ་ད་གཏམ་རྒྱུད་འདྲ་བ་གཅིག་རང་ལ་ངོས་འཛིན་བྱས་ནས་དེ་བྱས་ཡོང་དུས། ཨ་ནི་ཁ་ཤས་ཀྱིས་སྟག་མོ་ལུས་སྦྱིན་དེ་ཕལ་ཆེར་འདི་ཡིན་ན་མིན་ན་ཟེར་ཡ་དང་། ནུབ་ཕྱོགས་ཀྱི་ལོ་རྒྱུས་མ་ཁ་ཤས་བྱས་དུས་ད་འདི་མ་རེད་ཟེར་བ་ཐག་བཅད་ནས་ཡོང་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ག་རེ་ཟེར་ན། རྒྱ་གར་དང་། ད་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་རེད། གང་ལྟར་འདི་ཚོ་གི་སངས་རྒྱས་ཀྱི་ད་གནས་ཆེན་ཁག་གཙོ་བོ་བྱས་པའི་འབྲེལ་ཡོད་ཀྱི་ད་ལྟ་གི་གནས་འདི་ཚོ་བཤད་ཡོང་དུས། གཞི་བཟུང་ས་འདྲ་བོ་གཅིག་རྒྱ་ནག་གི་བླ་མ་ཧྥ་ཤན་དང་ཐང་སན་ཁོ་ཚོ་གི་ལམ་ཡིག་དེ་གཞི་བཞག་བྱས་ནས་ངོས་འཛིན་བྱས་ཡོང་གི་འདུག་བ། ཁོ་ཚོ་གི་སྟག་མོ་ལུས་སྦྱིན་གྱི་ས་ཆ་གཅིག་ད་ལྟ་པ་ཀི་སི་ཐན་གྱི་རྒྱུད་ལ་གན་དྷ་ར་གི་ཕྱོགས་དེ་རེད་ཟེར་གི་འདུག་བ། དེ་བ་ལ་ངོས་འཛིན་བྱས་བསྡད་ཀྱི་འདུག་བ། སངས་རྒྱས་ཀྱི་སྟག་མོ་ལ་ལུས་སྦྱིན་པའི་གནས་རེད། སངས་རྒྱས་ཀྱི་ཅི་བྱེད་བྱེད་ལ་གནས་ཤིང་སྦྱིན་པ་བཏང་བའི་གནས་རེད། ཅི་བྱེད་བྱེད་ལ་ཁྲག་སྦྱིན་པ་བཏང་བའི་གནས་རེད་ཟེར། ཁོང་རྣམ་པ་ཕ་ནས་ཚུར་ཕེབས་ཡོང་དུས་ད་ལམ་ཁ་དེ་གའི་ངོས་འཛིན་བྱས་ནས་ཕེབས་བསྡད་པ་ཡིན་ཙང་། བྱས་ཙང་དེ་གཞི་བཞག་ཡོང་དུས་ནི་བལ་ཡུལ་ལ་ཡོང་ཤེས་ཁོ་རང་ཡོད་མ་རེད་ཟེར། གསུངས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཁ་ཤས་ཀྱིས་དེ་གོ་མྱོང་ཡོད་རྒྱུ་རེད། ཁ་ཤས་གོ་མྱོང་མེད་ནས་འགྲོ་དགོས་རྒྱུ་རེད། གོ་མྱོང་མཁན་དེ་ཚོ་ཡང་ངས་ཡང་དོགས་པ་འདྲ་བོ་ཟ་གི་ཡོད་ན་བསམ་ནས། ད་དེ་གི་སྐོར་དེ་ངས་མར་ཏོག་ཙམ་ཅིག་བྲིས་ཀྱི་ཡོད་རེད། དེ་ག་རེ་ཟེར་ན། སངས་རྒྱས་ཀྱིས་སྟག་ལ་ལུས་སྦྱིན་པ་བཏང་བ་དེ་ཐེངས་མ་གཅིག་ཚིག་ཡོད་མ་རེད། གྲངས་མེད་བསྐལ་པ་ཡང་ཡང་བཏང་ཟེར་ནས་ང་ཚོ་བསྟན་འབར་མ་གི་ནང་ལོགས་ལ་ཡོད་བ། ཁོང་གི་དབུ་དང་སྦྱིན་པ་བཏང་ཡང་དེ་ཚོ་ལ་ནི་གྲངས་ཀ་ཟེར་མཁན་མེད་གསུངས་ཡོད་རེད་བ། སྤྱིར་བཏང་གི་ང་ཚོ་འཁོར་བ་ལ་ཐོག་མ་མེད་ཟེར་ཚར་དུས་ཨ་ནི་ཁོ་དེ་ལ་གྲངས་ཀ་རྒྱག་མེད་རེད། སྟག་ལ་སྦྱིན་པ་བཏང་དེ་ཡང་གྲངས་ཀ་ཡང་མ་ཐོག་མ་འདི་ནས་བཏང་བ་རེད་ཟེར་དེ་འདྲ་གི་གྲངས་ཀ་རྒྱག་དགོས་པ་ཡིན་ན། ཨ་ནི་གྲངས་ཀ་ཡག་པོ་བརྒྱབ་མ་ཤེས་པ་བྱས། རྟགས་གསལ་བཏང་མཁན་ངན་པ་ཅིག་འཁེལ་བ་ཡིན་ན་འཁོར་བ་ལ་ཐོག་མ་བཞག་དགོས་འཁེལ་ཡག་གི་ཚང་ནས་ལུས་ཡག་གི་ཉེན་ཁ་ཡོད་རེད་བ། ཨ་ཙི་ཀུ་ཟེར་ཞིང་ད་གང་ལྟར། སྟག་ལ་སྦྱིན་པ་བཏང་ས་དེ་གནས་མང་པོ་ཡོང་ཆོག་གི་ཡོད་རེད། ག་རེ་ཟེར་ན་ཁོང་གིས་སྟག་ལ་སྦྱིན་པ་ཐེངས་མང་པོ་བཏང་རེད་བ། འོ། ཐེངས་མང་པོ་བཏང་བའི་སྐོར་དེ། ཨ་ནི་གསལ་པོ་ཞེ་པོ་ཅིག་ད་གོང་ཞུས་པའི་གཞུང་དེ་ཚོ་ཚང་མ་ཚུར་ཁོག་བསྒྲིགས་པ་ཡིན་ན་ཨ་ནི་མ་འདྲ་མ་འདྲ་བ་ཡིན་བསྡད་པ་དེ་གསལ་པོ་རེད། ད་དེ་མིན་ནས་སྟག་མོ་ལུས་སྦྱིན་ཟེར་ཚང་མ་གཅིག་པ་ཡིན་ཤག་ཤག་བྱས་ནས་བཞག་པ་ཡིན་ན་ནི་མར་འདོན་ཡོང་དུས་དོན་དག་མི་སླེབས། མ་འདྲ་བ་ཡོད་པ་དེ་ཧ་མ་གོ་བ་བྱས། ཨ་ནི་ཀྱེ་ནུབ་ཕྱོགས་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་བྱས་པ་རེད་ཟེར་ཡོང་དུས་དེར་ཡིད་ཆེས་ནས་ཆེན་མོ་ཅིག་སླེབས་ནས་དེ་ཡོང་ཡག་གི་ཉེན་ཁ་འདུག་བ། སྤྱིར་བཏང་ཐང་སན་དང་ཧྥ་ཤིན་དེ་ཚོ་བལ་ཡུལ་རང་སླེབས་ཡོད་ན་མེད་ན་བསམ་གི་འདུག་ཀྱི་བལ་ཡུལ་གྱི་གནས་བཀོད་པ་འདྲ་བོ་ཅིག་བྲིས་ད་བྲིས་ཡོད་རེད་དེ་ཨ་མཆོག་རྒྱ་མཐོང་བྱས་ནས་བྲིས་ཀྱང་མེད་འགྲོ་མ་གཏོགས། མི་གི་རྐང་པ་བརྒྱབ་ནས་ད་ག་ས་ག་ལ་འགྲོ་དགོས་ཡ་ཟེར་སྐད་ཆ་གི་ཡོད་མ་རེད། གཙོ་བོ་རྒྱ་གར་ལ་ཡོང་གི་ཡོད་རེད་བ། རྡོ་རྗེ་གདན་ནཱ་ལེནྡྲ། ད་བལ་ཡུལ་གྱི་ས་ཆ་ལ་ཕྱིན་ཡོང་ན་སེར་སྐྱ་ཁོང་འཁྲུངས་ས་ལ་ཅིག་ཕེབས་ཡོད་ཀྱི་རེད། ད་སྐབས་དེ་དུས་བལ་ཡུལ་ཟེར་སྐད་མ་རེད། དེང་སང་གི་དབང་དུ་བྱས་ན། བྱས་ཙང་ད་དེ་ཚོ་ཤོད་མི་དགོས་པ་བྱས་ནས། སྟག་མོ་ལུས་སྦྱིན་གྱི་གནས་མང་པོ་ཡོང་ཆོག་པའི་གི་སྐོར་དེ་བཤད་ཡོང་དུས་ད་སྟག་མོ་ལུས་སྦྱིན་དེ་མང་པོ་ཡོད་པ་དེ་དང་པོ་སྒྲུབ་དགོས་ཀྱི་འདུག་གཅིག་མ་གཏོགས་མེད་པ་ཡིན་ན་ཨ་ནི་དེ་པ་ཀི་སི་ཐན་ནས་ཡིན་ན་བལ་ཡུལ་ཡོང་ཤེས་ཡོད་མ་རེད། དེ་བདེན་པ་རེད་བ། དེ་མ་ཡིན་པ་སྟག་མོ་ལུས་སྦྱིན་ས་དེ་མ་འདྲ་མ་འདྲ་བ་ཡིན་པ། སྦྱིན་མཁན་གྱི་མི་མ་འདྲ་བ་ཡིན་པ། འཁོར་མ་འདྲ་བ་ཡིན་པ། དུས་ཚོད་སྐོར་བསྐལ་པ་གི་ཁྱད་པར་ཡོད་བསྡད་པ། འདུག་ཆགས་ཀྱི་ཡོད་རེད། ད་ལྟ་གསེར་འོད་ནང་ལོགས་ཀྱི་སྟག་མོ་ལ་ལུས་སྦྱིན་པའི་སྐབས་སུ་སྟག་དེ་ལ་སྟག་ཕྲུག་ལྔ་ཡོད་བསྡད་པ་རེད། སྟག་མོ་ལུས་སྦྱིན་ས་དེ་ལ། མཛངས་བླུན་ནང་གི་སྟག་མོ་ལུས་སྦྱིན་དེ་ལ། ལུས་སྦྱིན་ས་གི་སྟག་མོ་དེ་ལ་སྟག་ཕྲུག་གཉིས་མ་གཏོགས་ཡོད་མ་རེད། དེ་སྟག་ཕྲུག་གཉིས་པོ་དེ་ཕྱིས་སངས་རྒྱས་རྒྱ་གར་ལ་ཕེབས་པའི་སྐབས་སུ་ནི་དགེ་སློང་གཉིས་ཆགས་བསྡད་ཡོད་རེད། གསེར་འོད་ནང་ལོགས་ཀྱི་སྟག་མོ་ལུས་སྦྱིན་ས་གི་སྟག་ཕྲུག་ལྔ་པོ་དེ་སངས་རྒྱས་ཕེབས་པའི་སྐབས་སུ་ལྔ་སྡེ་ཆགས་བསྡད་ཡོད་རེད་བ། ལྔ་སྡེ་དང་མཛངས་བླུན་ནང་གི་བཤད་བསྡད་པའི་སྟག་ཕྲུག་གཉིས་ཀྱི་དགེ་སློང་གཉིས་གྱུར་བསྡད་པ་དེ་གཉིས་དེ་རྒྱུད་ཐ་དད་རེད། མི་སོ་སོ་རེད། ལྔ་སྡེ་གི་ཕ་ཡུལ་དེ་སེར་སྐྱ་རེད་བ། སྟག་ཕྲུག་གཉིས་དགེ་སློང་གྱུར་བསྡད་དེ་གཉིས་ཀྱི་ཕ་ཡུལ་དེ་མཉན་ཡོད་རེད་དེ་ཡོད་རེད། དེ་ཚོ་ཕ་ཡུལ་སྐོར་སོ་སོ་རེད། གང་ཟག་སྐོར་སོ་སོ་རེད། ལྔ་སྡེ་དེ་ཁོ་རང་མི་ཚང་སོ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 ་རེད། དགེ་སློང་གཉིས་དེ་ཁོ་གཉིས་མཚེ་མ་རེད། སྤུན་རེད། སྤུན་ཡིན་པས་མ་ཚད་མཚེ་མ་རེད་འདུག་བ། དེ་ནས་ལྔ་སྡེ་དེ་སངས་རྒྱས་ཀྱི་སྐུ་གསུང་དང་ཞབས་ཕྱི་རེད། ཕ་ཡུལ་གཅིག་པ་རེད། དགེ་སློང་གཞན་གཉིས་པོ་དེ་སངས་རྒྱས་ཚར་དུས་བསོད་སྙོམས་ལ་ཕེབས་པའི་སྐབས་སུ་ཁོ་གཉིས་ཀྱིས་རྐུ་མ་བརྒྱབ་ནས་རྒྱལ་པོ་གི་གསོལ་ས་ལ་ཁྲིད་ཡོང་མཁན་གཉིས་རེད་འདུག་བ། སངས་རྒྱས་ཀྱིས་དེ་ནས་བསྐྱབས་ནས་ཁོ་གཉིས་རབ་ཏུ་བྱུང་བཞག་པ། ལྔ་སྡེ་འདྲ་བ་བྱས་ན་སངས་རྒྱས་དང་པོ་སངས་མ་རྒྱས་སྔོན་གྱི་ཞབས་ཕྱི་དང་སྐུ་གསུང་ཡིན་པ། འདུག་སེ་བྱེད་དུས་གང་ལྟར་སྟག་མོ་གཉིས་འདི་གི་སྟག་ཕྲུག་གཅིག་ལ་ལྔ་ཡོད་པ་གཅིག་ལ་གཉིས་ཡོད་པ་དེ་གཉིས་འདི་ཕྱིས་སངས་རྒྱས་སངས་རྒྱས་པའི་སྐབས་སུ་ཆ་ལ་ཡོད་པ་ཡིན་ན་ཡང་ནི་གང་ཟག་སོ་སོ་ཡིན་པ་དེ་རེད། དེ་ནས་གསེར་འོད་ནང་ལོགས་ཀྱི་སྟག་མོ་ལུས་སྦྱིན་གྱི་ད་སྟག་ཅིག་ཡོད་རེད་བ། སྟག་ལ་ལུས་སྦྱིན་ས་གི་སྟག་མོ་དེ་སངས་རྒྱས་འཇིག་རྟེན་འདིར་ཕེབས་པའི་སྐབས་སུ་སྐྱེ་དགུའི་བདག་མོ་ཟེར་དེ་གི་སྐྱེ་བ་བླངས་ནས་ཡོད་རེད། སྐྱེ་དགུའི་བདག་མོ་ཟེར་དེ་སངས་རྒྱས་ཆུང་ཆུང་ནས་ཡར་གསོ་སྐྱོང་བྱེད་མཁན་གྱི་སངས་རྒྱས་ཀྱི་ཨ་མ་དེ་ཆུང་དུས་ནས་གྲོངས་སོང་རེད་བ། འོ་དེ་གི་ཚབ་བྱས་ནས་ཡར་གསོ་སྐྱོང་གནང་བསྡད་མཁན་དེ་རེད། དེ་ནས་དཔག་བསམ་འཁྲི་ཤིང་དང་འདི་ཚོའི་ནང་ལོགས་ནས་སྟག་མོ་ལུས་སྦྱིན་བཤད་བསྡད་ཡོད་ཀྱི་སྟག་ཅིག་ཡོད་རེད་བ། དེ་སངས་རྒྱས་ཀྱི་སྐབས་སུ་སྐྱེ་དགུའི་བདག་མོ་མ་རེད། དེད་དཔོན་དོན་བཞི་ཟེར་ཅིག་གི་སྐྱེས་མིང་མིང་ལ་གནོད་མོ་ཡིན་ནི་ཅི་ཟེར་གི་རེད། ང་དེ་རེད། གནོད་མོ་ཟེར་དེ་སངས་རྒྱས་མཇལ་བའི་སྐབས་སུ་ནི་རྒན་གོག་ཉམ་ཐག་པ། རྦད་དེ་གདོང་པ་ཡང་སྙེ་མ་གི་གང་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་རེད། སྐྱེ་དགུའི་བདག་མོ་ཟེར་དེ་སངས་རྒྱས་ཁོ་རང་ཆུང་དུས་ནས་གསོ་སྐྱོང་བྱེད་བསྡད་མཁན། ཕར་ངོ་མ་ཤེས་མཁན་ནི་ཚུར་སྤང་ཁ་ལ་གསོ་སྦྱོང་བྱེད་བསྡད་མཁན་ཡ། སངས་རྒྱས་སངས་རྒྱས་ཚར་བའི་རྗེས་སུ་ད་སྐྱེ་དགུའི་བདག་མོ་རབ་ཏུ་བྱུང་ནས་དགེ་སློང་མ་ཆགས་ཡ་དེ་གཏམ་རྒྱུད་ཅིག་ཡོད་རེད་བ། དེ་ནས་གསེར་འོད་ནང་ལོགས་དང་ཡུལ་ལྔ་གླིང་ལ་རྟ་སྦྱིན་པ་སྟག་མོ་ལུས་སྦྱིན་གཏོང་ས་གི་རྟ་དེ་བཤད་ཡོང་དུས་རྟ་ལ་སྦྱིན་པ་བཏང་མཁན་དེ་སུ་རེད་ཟེར་ན། རྒྱལ་པོ་སྙིང་སྟོབས་ཆེན་པོ་ཟེར། རྒྱལ་པོ་གཅིག་གི་སྲས། སྲས་གསུམ་ཡོད་པའི་ནང་ལོགས་ནས་ཕལ་ཆེར་ཆུང་ཤོས་དེ་ཡིན་བསམ་སོང་། མིང་ལ་སྙིང་སྟོབས་ཆེན་པོ་ཟེར། སྒྲ་ཆེན་པོ་དང་ལྷ་ཆེན་པོ་དེ་ནས་སྙིང་སྟོབས་ཆེན་པོ་ཟེར་ནས་གསུངས་ཡོད་བ། སྔོན་མ་ཡིན་ན་ང་གསེར་འོད་ཀྱི་ཚིགས་བཅད་དེ་ཚོ་ཚང་མ་ཀློག་འདོན་ཡོད། ད་བརྗེད་ཚར་ཤེས་མ་ཐུབ། མིང་ལ་སྒྲ་ཆེན་པོ་དང་ལྷ་ཆེན་པོ། ཅི་བྱེད་ཀྱི་ནགས་ཁྲོད་ལ་བསྒྱུར་ནས་ད་རྟ་ལ་སྦྱིན་པ་བཏང་སྐོར་དེ་ཚོ་ཡོད་རེད། དེ་ནས་ཤེས་རབ་ཀྱི་ནང་ལོགས་ལ་སྟག་མོ་ལུས་སྦྱིན་གྱི་གསུངས་ཡོད་རེད། དེ་ལ་རྟ་ལུས་སྦྱིན་པ་བཏང་མཁན་དེ་སུ་རེད་ཟེར་ན། བྲམ་ཟེ་གི་སློབ་དཔོན་གྱི་རེད། དགེ་རྒན་གྱི། མ་གཏོགས་ཀྱི་རྒྱལ་སྲས་གཞོན་ནུ་གྱི་མ་རེད། ཡིན་ན་ཡང་ཁོང་གཉིས་ཀ་དེ་སངས་རྒྱས་ཀྱི་སྐྱེ་བ་སྔ་མ་ཡིན་པ་དེ་གཅིག་པ་རེད། དེ་ལྟར་དེ་ཡིན་དུས་ད་དུས་ཚོད་ཀྱི་ཆ་ནས་གཅིག་དང་སྔ་བ་རེད། གཅིག་དང་ཕྱི་བ་རེད། སྦྱིན་པ་གཏོང་ས་གི་རྟ་དེ་གཉིས་ལོགས་ཀ་རེད། གཏོང་མཁན་གྱི་མི་དེ་གཉིས་ཡང་ད་ཐུགས་རྒྱུད་ཅན་ཡིན་ན་ཡང་སྐྱེ་བ་སྔ་ཕྱི་གི་དེ་ཆགས་ཚར་བ་དེ་ཡིན་ཙང་ས་ཆ་དེ་ལོགས་ཀ་ཆགས་ཡོད་རེད། སྦྱིན་པ་བཏང་ས་གི་གནས་དེ། འོ་དེ་བྱས་ཡོང་དུས་ད་ད་ལྟ་ང་ཚོ་གི་སྟག་མོ་ལུས་སྦྱིན་གྱི་གནས་ཀྱི་བཤད་གི་ཡོད་རེད་བ། དེ་ངས་ལྟ་ཡོང་དུས་གསེར་འོད་ནང་ལོགས་ལ་བཤད་བསྡད་ཡ་གི་ནི་སྟག་མོ་ལུས་སྦྱིན་དེ་སྦྱིན་པ་བཏང་ས་གི་གནས་དེ་རེད་ཤག་ཟེར། ད་པ་ཀི་སི་ཐན་ནང་ལོགས་ལ་ཡོད་བསྡད་པ་དེ་ཚོ་དེ་ཨ་ནི་ད་ལྟ་དཔག་བསམ་འཁྲི་ཤིང་དང་སྐྱེས་རབས་ཀྱི་ནང་ལོགས་ལ་ཡོད་བསྡད་པ། སྟག་མོ་ལ་སྟག་ཕྲུག་གཉིས་དང་དེ་འདྲ་མ་གཏོགས་མེད་བསྡད་པ་ད་དེ་ཚོ་ཡིན་རྒྱུ་རེད་ཟེར། དེ་ཚོ་ང་ཞིབ་འཇུག་འདྲ་བོ་དེ་བྱེད་ཐུབ་མ་སོང་། གང་ལྟར་བལ་ཡུལ་གྱི་དེ་ང་ཚོ་གསེར་འོད་ནང་ལོགས་ལ་ཡོད་བསྡད་པ་གི་སྟག་མོ་ལུས་སྦྱིན་གྱི་གནས་དེ་ཆགས་ཀྱི་འདུག་བསམ། ད་དེ་ལས་ང་རང་ཚོ་བོད་པ་གི་དོགས་པ་གཅིག་འདི་གསུངས་ཤག་ཕལ་ཆེར་བྲག་དཀར་སྤྲུལ་སྐུ་ཡིན་བསམ་སོང་། ཁོང་གི་བལ་ཡུལ་གྱི་སྟག་མོ་ལུས་སྦྱིན་དེ་ལས་ད་དོགས་གནས་འདྲ་བོ་དོགས་འདྲི་ཅིག་གནང་འདུག་བ། སྤྱིར་བཏང་གི་ས་ཆ་དེ་ལས་སྟག་མོ་ལུས་སྦྱིན་པའི་གནས་དང་ཨ་ནི་བྱང་ཆུབ་སེམས་དཔའ་ད་སྐབས་དེ་དུས་ཀྱི་རྒྱལ་པོ་སྙིང་སྟོབས་ཆེན་པོ་གི་ན་བཟའ་ཤིང་གི་ཡལ་ག་ལ་བཞག་པའི་ཤིང་གི་ཡལ་ག་ད་ལྟ་དེ་འདྲའི་མང་པོ་ཞེ་ཅིག་བསྟན་འདུག་སྟེ། དེ་ག་འདྲས་ཡིན་ན་ཏོག་ཙམ་ཁས་ལེན་ཁག་པོ་རེད་འདྲ་བོ་ཅིག་གསུངས་ཤག་དེ་རྒྱུ་མཚན་དེ་ག་རེད་ཟེར་ན། ད་ཡུལ་ལྔ་གླིང་ཟེར་ཡ་དེ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། གསེར་འོད་ནང་ལོགས་ཀྱི་གླིང་གཞི་དེ་གི་ནང་ལོགས་ལ་ད་ལྟ་ས་ཆ་དེ་རྒྱ་གར་གྱི་ཡུལ་ལྔ་གླིང་ཟེར་ཡ་དེ་ཡིན་ཟེར། ས་ཆ་གཅིག་མིང་རེད། ལྔ་གླིང་ཟེར་ཡ་དེ་དགེ་འདུན་ཆོས་འཕེལ་གྱིས་ལབ་པ་ཡིན་ན་གངྒཱ་དང་ཡ་མུ་ན་གཉིས་ཀྱི་བར་རུ་དེ་ལྔ་གླིང་གི་ཡུལ་རེད་ཟེར་དེ་ལབ་ཡོད་རེད་བ། དེ་བྱས་པ་ཡིན་ན་བལ་ཡུལ་ནང་ལོགས་ཡར་སླེབས་ཡོད་པ། ད་མང་པོ་ཅིག་གིས་ལྔ་གླིང་ཟེར་ཡོང་དུས་ལྷོ་ཕྱོགས་ལྔ་གླིང་ཟེར་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ཡོང་དུས་དེ་ལྷོ་ཕྱོགས་དེ་རྒྱ་གར་ལྷོ་ཕྱོགས་ལ་ཡིན་པ་གཞི་བཞག་བྱས་ནས། ཨ་ནི་ལྔ་གླིང་གི་ཡུལ་དེ་ལྷོ་ཕྱོགས་ལ་རེད་ཤག་བྱས་ཙང་བལ་ཡུལ་ལ་ཡོང་ཤེས་ཡ་རེད་མི་འདུག་ཟེར་གི། འོ་སྐད་ཆ་དེ་ཡོང་གི་འདུག་བ། ད་དེ་ང་ཚོས་སྐབས་དེ་དུས་ཡིན་ན་ད་མིང་དེ་འདྲ་གཅིག་གཉིས་མཐོང་དུས་དེ་ག་རང་ཐག་བཅད་བཞག་པ། དེང་སང་ཡིན་ན་འཕྲུལ་རིག་གི་ཐོག་ནས་ཚང་མ་གོམས་འདྲིས་ཐུབ་ཀྱི་ཡོད་རེད་བ། སྐར་མ་ཁ་ཤས་ཀྱི་ནང་ལོགས་ལ། འོ་དེ་འདྲས་བྱས་ཡོང་དུས་ལྔ་གླིང་ཟེར་ཡ་དེ་ཆུ་གཉིས་ཀྱི་བར་རུ་ལ་ཡང་མ་ཡིན་པ། རྒྱ་གར་ལྷོ་ཕྱོགས་ལ་ཡང་མ་ཡིན་པ། ད་ཆུ་གཉིས་ཀྱི་བར་རུ་དེ་ལྔ་གླིང་གི་ཆ་ཤས་ལ་ཁོ་བརྩིས་ན་འགྲིག་ཡོད་རྒྱུ་རེད་དེ། ལྔ་གླིང་དེ་ལ་གཉིས་འདུག་བ། ང་ཚོ་བོད་ཀྱི་རྣམ་ཐར་ག་རེ་འགྲོ་བ་བཟང་པོའི་རྣམ་ཐར་རེད། ནོར་བཟང་རྣམ་ཐར་རེད། གཅིག་ནང་ལ་ལྔ་གླིང་ཟེར་དེ་འདྲ་ཡོང་གི་ཡོད་བ། དེ་ཚོ་ད་ག་འདྲས་ཆགས་འགྲོ་གི་ཡོད་ན། གང་ལྟར་ད་ལྟ་སངས་རྒྱས་ཀྱི་གསུང་རབ་མང་པོ་ཅིག་དང་ནི་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ལ་སོགས་པ་འདི་ཚོ་མར་གོང་འདྲེན་ཡོང་དུས། ལྔ་གླིང་ཟེར་དེ་ལ་ལྷོ་བྱང་གཉིས་འདུག་བ། དེ་ཚོ་ལྷོ་ཕྱོགས་ཟེར་ཡོང་དུས་རྒྱ་གར་ལྷོ་ཕྱོགས་ལ་གོ་ཡ་མ་ཡིན་པ་བྱས་ནས། ལྔ་གླིང་ཁོ་རང་ལ་ལྷོ་བྱང་གཉིས་ཞེས་པའི་གི་ནི་ལྷོ་ཕྱོགས་དེ་བཤད་བསྡད་ཀྱི་འདུག་བ། དེ་བྱས་ཡོང་དུས་ལྔ་གླིང་ལ་ལྷོ་བྱང་གཉིས་ཕྱེ་ཡོང་དུས་ལྔ་གླིང་ལྷོ་ཕྱོགས་དེ་ག་རེ་ཟེར་ཡོང་དུས། ཆུ་མོ་གངྒཱ་གི་འགྲམ་དེ་ཚོ་དེ་ལྔ་གླིང་ལྷོ་ཕྱོགས་དེ་རེད་ལབ་འདུག་བ། ད་ཆུ་མོ་གངྒཱའི་འགྲམ་དེ་ལྔ་གླིང་ལྷོ་ཕྱོགས་ཡིན་པ་ཡིན་ན། ཨ་ནི་ད་ལྟ་བལ་ཡུལ་གྱི་སྟག་མོ་ལུས་སྦྱིན་དེ་ཚོ་དེ་ལྔ་གླིང་བྱང་ཕྱོགས་ཡིན་པ་དེ་ ད་བཤད་མ་དགོས་པ་གསལ་པོ་ཆགས་ཡོང་གི་རེད། དེ་ཡིན་ཙང་སྟག་མོ་ལུས་སྦྱིན་གྱི་གནས་དེ་རྔ་གླིང་གི་ཡུལ་ཡིན་ཟེར་བ་དང་། ནི་ད་ལྟ་གི་སྟག་མོ་ལུས་སྦྱིན་གྱི་དེ་གི་ད་བཟོ་ལྟ་དེ་དེ་གི་བཏང་དུས་དྭ་ཕྲུག་ལྔ་དེ་དེ་གི་དེ་འགྲེལ་བཤད་མར་རྒྱབ་ཡོང་དུས། ནི་ང་ཚོ་གསེར་འོད་དམ་པ་ནས་བཤད་པའི་གི་སྟག་མོ་ལུས་སྦྱིན་གྱི་གནས། ནི་སྟག་དེ་གཞུག་ལ་སྐྱེ་དགུའི་བདག་མོ་གྱུར་བསྡད་ཡོད་ལ། སྟག་ཕྲུག་ལྔ་དེ་ཁོ་ལྔ་སྡེ་གྱུར་བསྡད་ཡོད་གི། འོ་དེ་གི་གནས་དེ་ཡིན་མ་གཏོགས་གི། གཞན་དག་གི་དེ་ཚོ་དེ་ད་གོ་ས་ཡི་གཞན་དག་ལ་ཡོད་ཆོག་གི་རེད་བ། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ད་དེ་ཚོ་རྦད་དེ་བསྐལ་པ་འདི་མ་ཆགས་སྔོན་གྱི་བསྐལ་པ་མང་པོའི་སྔོན་གྱི་ཡིན་ཚར་དུས། དེང་སང་གི་མི་གི་ནང་འགྲོ་ཁག་པོ་རེད་དེ། ད་ང་རང་ཚོ་གི་ད་ལྟ་ངོས་ནས་མ་འདུག་སེ་བྱས་ནས་གོང་བསྒྲིགས་ཐུབ་ཡས་ཅིག་རེད་ཤག་ཟེར།